པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། སླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམས་པ་མཐར་ཕྱིན། མཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་འཇུག་པའི་ལུགས་དགག་པ། ཆད་མཐའ་ལ་དབུ་མར་འཇུག་པའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་འཇུག་པའི་ལུགས་སྒྲུབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཆད་མཐའ་ལ་དབུ་མར་འཇུག་པའི་ལུགས་དགག་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་མི་འཐད་པར་བསྟན་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པར་བསྟན་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་དེ་དག་གི་འཕྲོས་དོན་ལ་མི་འཐད་པར་བསྟན་པར་བཤད་པ་ལ། སྒྲིབ་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བསྟན་པར་བཤད་པ། བདག་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བསྟན་པར་བཤད་པ། སྤངས་རྟོགས་ཐེག་པ་ཆེ་ཆུང་སྤངས་རྟོགས་ཀྱི་ཁྱད་པར་ལ་མི་འཐད་པར་བསྟན་པར་བཤད་པ། ཀུན་གཞི་དང་རང་རིག་མེད་པའི་ཕྱི་དོན་ཁས་ལེན་ཚུལ་ལ་མི་འཐད་པར་བསྟན་པར་བཤད་པ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ལ་མི་འཐད་པར་བསྟན་པར་བཤད་པའི་རྣམ་གཞག་དང་བཅས་པ་ལྔ་ཡོད་པའི་ནང་ནས་དང་པོ་བཞི་གོང་དུ་སོང་ནས་ལྔ་པ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ལ་ཡང་དཔྱད་པར་བྱ་སྟེ། དེ་ནས་དབུ་མ་ཐལ་འགྱུར་བ་ཡིན་ན། རང་རྒྱུད་ཀྱི་རྟགས་དང་རང་རྒྱུད་ཀྱི་དམ་བཅའ་མེད་པའི་ཚུལ་ཅིག་ཁས་བླངས་པ་རེད། དེ་ཡང་འཐད་པ་མ་ཡིན་དུས་ཨ་ནི་རིགས་པས་དཔྱད་པར་བྱ་ཟེར། མདོར་ན་དཔྱད་པར་བྱ་ཟེར་ན། དེ་ནས་ལུང་རིགས་གཉིས་ཀྱི་སྒོ་ནས་དགག་པ་བྱེད་ཀྱི་ཡིན་ཟེར་བ་རེད། མདོར་ན་ང་རང་ཚོ་གི་རང་རྒྱུད་ཀྱི་རྟགས་ཟེར་དེ། ཚུལ་གསུམ་ཚང་བའི་རྟགས་ཅིག་ལ་ཟེར་དགོས་ཀྱི་རེད། གནས་ལུགས་གཏན་ལ་ཕབ་པའི་སྐབས་སུ་ཐལ་འགྱུར་བའི་གི་རང་རྒྱུད་ཀྱི་རྟགས་ཁས་མི་ལེན་པར་མ་གཏོགས། སྤྱིར་བཏང་ནས་ཐལ་འགྱུར་བས་ཐ་སྙད་དུ་རང་རྒྱུད་རྟགས་ཁས་ལེན་གྱི་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན་རྟགས་ཡང་དག་ཁས་ལེན་གྱི་ཡོད་རེད། ཚུལ་གསུམ་ཚང་བའི་རྟགས་ཁས་ལེན་གྱི་ཡོད་རེད་བ། ཨ་ནི་འཇུག་ཊིཀ་དགོངས་པ་རབ་གསལ་ནས་གསུངས་ཡོང་དུས། ཐལ་འགྱུར་བའི་ལུགས་ལ་རང་རྒྱུད་ཀྱི་རྟགས་ཡོད་མ་རེད། རང་རྒྱུད་ཀྱི་རྟགས་ཀྱི་དམ་བཅའ་ཡང་ཡོད་མ་རེད་ཞེས་པའི་དེ་ནི་ཚུལ་ལམ་གྲུབ་མཐའ་ལ་ལུང་རིགས་གཉིས་ཀྱིས་དཔྱད་པར་བྱ་སྟེ། ད་དེ་ནི་དང་པོ་འདོད་པ་རེད་བ། རང་རྒྱུད་ཀྱིས་འགོད་པ་ནི་རང་གི་མཚན་ཉིད་གྲུབ་པའི་ཆོས་གྲུབ་པ་ཅིག་ཡིན་པས། རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་ན་རང་རྒྱུད་དགོས་ཤིང་། དེ་ཁས་མི་ལེན་ན་རང་རྒྱུད་མི་དགོས་ཞེས་འདོད་པ་ནི་དངོས་སྨྲ་བ་དང་ཐལ་རང་གང་གི་ལུགས་མ་ཡིན་ཏེ། ད་འཇུག་ཊིཀ་དགོངས་པ་རབ་གསལ་ནས་གསུངས་དུས། རང་རྒྱུད་ཀྱི་རྟགས་དང་དམ་བཅའ་དགོས་པའི་དགོས་པ་རེད། རང་རྒྱུད་ཀྱི་དགོས་པ་ནི་རང་རྒྱུད་ཀྱི་རྟགས་དང་རང་རྒྱུད་ཀྱི་དམ་བཅའ་དགོས་པའི་དགོས་པ་ག་རེ་རེད་ཟེར་ན། ཨ་ནི་བསྒྲུབ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་སྒྲུབ་པའི་ཆེད་དུ་དེ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་དགོས་ཀྱི་ཡོད་རེད། བྱས་ཙང་དེ་ནི། བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཡིན་ན། ཨ་ནི་ཏན་ཏན་སྒྲུབ་བྱེད་ལ་རང་རྒྱུད་ཀྱི་རྟགས་དང་དམ་བཅའ་དགོས་ཀྱི་རེད་ཟེར་བ་རེད། མདོར་ན། རང་རྒྱུད་ཀྱི་དགོས་པ་ནི་རང་གི་མཚན་ཉིད་གྲུབ་པའི་ཆོས་སྒྲུབ་པའི་ཆེད་ཡིན་པས་ཟེར་ན། སྤྱིར་བཏང་ནས་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་ལེན་དགོས་པའི་དགོས་པ་དེ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཤིག་སྒྲུབ་པའི་ཆེད་དུ་ཨ་ནི་བྱུང་བ་རེད་ཟེར་བ་རེད། དེ་འདྲ་ཡིན་དུས་གང་ན་ང་རང་ཚོ་ལ་དེ་ནི་བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པའི་ཆོས་ཤིག་ཁས་ལེན་པ་ཡིན་ན། དེ་ལྟ་བུའི་བསྒྲུབ་བྱ་དེ་སྒྲུབ་པ་ལ་ངེས་པར་དུ་སྒྲུབ་བྱེད་རང་རྒྱུད་ཀྱི་རྟགས་དང་དམ་བཅའ་དགོས་ཤིང་། དེ་འདྲའི་རྩ་ནས་ལབ་ཀྱི་མ་རེད་དེ། འདི་འདྲ་གསུངས་པ་རེད་བ། རང་རྒྱུད་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པའི་བསྒྲུབ་བྱ་དེ་ཁས་མི་ལེན་ན། ཨ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་མི་དགོས་སོ་ཞེས་འཇུག་ཊིཀ་དགོངས་པ་རབ་གསལ་ལ་སོགས་ནས་ཨ་ནི་བྱུང་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན། འདི་འདྲ་དེ་དངོས་པོ་སྨྲ་བའི་ལུགས་ཡང་མ་རེད། དབུ་མ་ཐལ་རང་གང་གི་ལུགས་ཀྱང་མིན་ཟེར་ན། རང་རྒྱུད་པ་གིས་འདི་འདྲ་ལབ་ཀྱི་མ་རེད། ཐལ་འགྱུར་པ་ཡང་འདི་འདྲ་ལབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དབུ་མར་དངོས་པོ་སྨྲ་བ་ལ་ཡང་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཡོད་རེད། དབུ་མ་ཐལ་འགྱུར་བ་ལ་ཡང་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཡོད་རེད། དབུ་མ་རང་རྒྱུད་པ་ལ་ཡང་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཡོད་རེད་དེ། འདིའི་སོར་གྱི་སྐད་ཆ་རྩ་ནས་བཤད་ཀྱི་མ་རེད་ཟེར་བ་རེད། དེ་ནས་བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཅིག་ཡོད་ན། དེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་དང་དམ་བཅའ། བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཅིག་མེད་ན་རང་རྒྱུད་རྩ་ནས་རང་རྒྱུད་ཀྱི་རྟགས་དང་དམ་བཅའ་རྩ་ནས་མི་དགོས་ཟེར་བའི་སྐད་ཆ་དེ་དངོས་པོ་སྨྲ་བས་བཤད་ཀྱི་མ་རེད། དབུ་མ་རང་རྒྱུད་པས་བཤད་ཀྱི་མ་རེད། དབུ་མ་ཐལ་འགྱུར་བས་བཤད་ཀྱི་མ་རེད་ཟེར་བ་རེད། འདི་སྐད་ཆ་བཤད་ཀྱི་རེད། བྱས་ཙང་ཨ་ནི་རང་རྒྱུད་ཀྱི་རྟགས་ཀྱི་རང་རྒྱུད་ཀྱི་དགོས་པ་ཟེར་ན། རང་རྒྱུད་ཀྱི་རྟགས་དང་རང་རྒྱུད་ཀྱི་དམ་བཅའ་ཡོད་དགོས་པའི་དགོས་པ་དེ་ག་རེ་རེད་ཟེར་ན། རང་གི་མཚན་ཉིད་སྒྲུབ་པའི་ཆེད་ཡིན་པས་ཏེ། ཁོ་བསྒྲུབ་བྱ་རང་གི་མཚན་ཉིད་སྒྲུབ་པའི་ཆེད་དུ་རེད་ཟེར། དེ་འདྲ་ཡིན་དུས་ང་རང་ཚོ་ལ་ཡང་ བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པའི་ཆོས་ཅིག་ཁས་ལེན་དགོས་ཡོད་པ་ཡིན་ན། ད་དེ་འདྲའི་བསྒྲུབ་བྱ་དེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་དང་དམ་བཅའ་དགོས་ཤིང་། ང་རང་ཚོ་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་བསྒྲུབ་བྱ་དེ་ཁས་མི་ལེན་ན། དེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་དང་དམ་བཅའ་མི་དགོས་སོ་ཞེས། ཨ་ནི། རྩ་ཤེ་ཊིཀ་ཆེན། དྲང་ངེས་ལེགས་བཤད་སྙིང་པོ། འཇུག་འགྲེལ་དགོངས་པ་རབ་གསལ་ལ་སོགས་སྐབས་སུ་འདོད་ཅིང་བཤད་པ་དེ་ནི་དངོས་པོ་སྨྲ་བའི་ལུགས་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ཡང་མ་རེད། དབུ་མ་རང་རྒྱུད་པའི་ལུགས་ཀྱང་མ་ཡིན་དུས་དངོས་པོ་སྨྲ་བ་དང་ཐལ་རང་གང་གི་ལུགས་ཀྱང་མ་རེད་ཟེར་བ་རེད། ག་རེ། དང་པོ་དངོས་པོ་སྨྲ་བའི་ལུགས་མ་ཡིན་པ་ཤེས་དགོས་རེད། དངོས་པོ་སྨྲ་བའི་དེ་འདྲ་ལབ་ཀྱི་མ་རེད་ཟེར་བ་རེད། ད་ག་རེ་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་ཁས་ལེན་ཅིག་དངོས་པོ་སྨྲ་བ་ལ་ཡོད་ད་ཡོད་རེད་དེ། དངོས་པོ་སྨྲ་བ་གིས་དེ་ནི་དེ་འདྲའི་སྐད་ད་ལྟའི་སྐད་ཆ་དེ་ཤེས་ཀྱི་མ་རེད་ཟེར་བ་རེད། དཔེར་ན་ཚད་མ་རྣམ་འགྲེལ་དུ་གསུངས་པ་ལྟར་དུ་དངོས་པོ་སྨྲ་བ་མདོ་སེམས་རྣམས་ཀྱིས་བསྒྲུབ་བྱ་གཅིག་དངོས་མེད་དུ་སྒྲུབ་པ་ལ། རིགས་པ་བརྒྱད་ལྟ་བུ་རང་རྒྱུད་ཀྱི་གཏན་ཚིགས་མང་དུ་བཀོད་པ་རེད་ཟེར་བ་རེད། བྱས་ཙང་འདི་ད་དངོས་པོ་སྨྲ་བ་མ་རེད་ལབ་དགོས་པ་ག་རེ་ཟེར་ན། ཐལ་འགྱུར་བས་ལབ་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་རང་ཐལ་འགྱུར་བ་ལ་རང་གི་མཚན་ཉིད་གྲུབ་པའི་ཁས་ལེན་ཡོད་མ་རེད། འདི་འཇུག་འགྲེལ་དགོངས་པ་རབ་གསལ་ནས་ད་རང་གསུངས་བསྡད་ཡོད་རེད། ད་རང་གི་མཚན་ཉིད་གྲུབ་པའི་དམ་བཅའ་ཡོད་མཁན་དེ་དངོས་པོ་སྨྲ་བ་མདོ་སེམས་གཉིས་ལྟ་བུ་རེད། ཁོ་ཚོ་གིས་ཡང་དེ་འདྲ་རང་རྒྱུད་ཀྱི་རྟགས་ཀྱི་བསྒྲུབ་བྱ་སྒྲུབ་པ་ལ་རང་རྒྱུད་གཏན་ཚིགས་དགོས་པའི་སྐབས་སུ་རང་གི་མཚན་ཉིད་གྲུབ་པ་ཅིག་དགོས་པའི། རང་གི་མཚན་ཉིད་གྲུབ་པ་ཅིག་སྒྲུབ་པའི་ཆེད་དུ་རང་རྒྱུད་རྟགས་དགོས་ཟེར་ལབ་ཀྱི་མ་རེད་ཟེར་བ་རེད། དཔེར་ན་ཚད་མ་རྣམ་འགྲེལ་དུ་གསུངས་པ་ལྟར་དུ། དངོས་པོ་སྨྲ་བ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱིས་བསྒྲུབ་བྱ་གཅིག་དངོས་མེད་དུ་སྒྲུབ་པར་བྱ་བ་ལ། དེ་ནས་རིགས་པ་བརྒྱད་ལྟ་བུ་སྒྲུབ་བྱེད་རང་རྒྱུད་ཀྱི་གཏན་ཚིགས་མང་དུ་བཀོད་ཀྱི་རེད་ཟེར་བ་རེད། དེའི་སྐབས་སུ་དེ་ནས་བསྒྲུབ་བྱ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ཟེར་ནས་དངོས་པོ་སྨྲ་བ་རྩ་ནས་ལབ་ཀྱི་ཡོད་མ་རེད་ཟེར། ག་རེ་ཟེར་ན་གཏན་ཚིགས་དེ་དག་གིས་ཟེར་ན། དོན་བྱེད་ནུས་སྟོང་ལ་སོགས་པའི་གཏན་ཚིགས་དེ་དག་གིས། རྩོད་གཞི་ཆོས་ཅན་སྤྱིའི་སྒྲུབ་ཆོས་དངོས་མེད། དེ་ནས་བསྒྲུབ་བྱ་ཆོས་དང་ཆོས་ཅན་དེ་གཉིས་ཀྱི་ཚོགས་དོན་གཅིག་དངོས་མེད་གང་རུང་། དེ་ནས་རང་གི་མཚན་ཉིད་གྲུབ་པ་ཡིན་ཟེར་ནས་སྨྲ་དགོས་རྒྱུ། རང་རྒྱུད་ཀྱི་རྟགས་ཁས་ལེན་པ་ཡིན་དུས། དེ་ལྟ་བུའི་དེ་ནས་རྟགས་དང་ཆོས་དང་ཁྱབ་པ་དང་ཚོགས་དོན་དུ་བཅས་པ་རང་གི་མཚན་ཉིད་གྲུབ་པ་ཡིན་ཟེར་ནས་སྨྲ་དགོས་པ་ལ་སྨྲ་རྒྱུ་མེད་པའི་ཕྱིར། དེ་འདྲ་ནམ་ཡང་མི་ལབ་པའི་ཕྱིར། དེ་འདྲ་ནམ་ཡང་མི་ལབ་པའི་ཕྱིར་ཟེར་དགོས་རེད། བྱས་ཙང་དེ་རེད། ག་རེ་ཟེར་ན། རང་གི་མཚན་ཉིད་གྲུབ་པ་ཡང་ཁས་བླངས། རང་རྒྱུད་ཀྱི་རྟགས་ཁས་ལེན་མཁན་གྱི་དངོས་པོ་སྨྲ་བ་རྣམས་ཀྱིས་ཀྱང་། བསྒྲུབ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་དགོས་ཟེར་ལབ་ཀྱི་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས་གང་ལ། དངོས་པོ་སྨྲ་བ་རྣམས་ཀྱིས་ཚད་མ་རྣམ་འགྲེལ་ནས་བཤད་པ་ལྟར་དུ་གཅིག་དངོས་མེད་དུ་སྒྲུབ་པའི་རིགས་པ་བརྒྱད་གསུངས་པ་རེད་བ། རིགས་པ་བརྒྱད་གསུངས་པ་རེད། དེའི་སྐབས་སུ། དེ་ནས་ཆོས་ཅན་ཡང་རང་གི་མཚན་ཉིད་གྲུབ་པར་ཁས་མི་བླངས། ཆོས་ཡང་རང་གི་མཚན་ཉིད་གྲུབ་པར་ཁས་མི་བླངས། དེ་ནས་རྟགས་ཀྱང་རང་གི་མཚན་ཉིད་གྲུབ་པར་ཁས་མི་བླངས། དམ་བཅའ་ཡང་རང་གི་མཚན་ཉིད་གྲུབ་པར་ཁས་བླངས་ཀྱི་མི་འདུག་བྱས་ཙང་དངོས་པོ་སྨྲ་བ་དེ་འདྲ་ལབ་ཀྱི་ཡང་མ་རེད་ཟེར། དེ་ནང་བཞིན་བྱེ་བྲག་སྨྲ་བ་དེ་ནང་བཞིན་རེད་དེ། མདོར་ན་དེ་རེད་བ། ག་སོ་རེད། ད་ལྟ་དེའི་འཇུག་འགྲེལ་དགོངས་པ་རབ་གསལ་སོགས་ནས་ལབ་ཡོང་དུས། བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཅིག་ཡོད་པ་ཡིན་ན། དེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་ཁས་ལེན་གྱི་རེད་ཟེར་བ་རེད། ད་འདི་ཀུན་མཁྱེན་གྱིས་གསུངས་འདུག་དེ་འདྲ་དེ་དངོས་པོ་སྨྲ་བས་ལབ་གི་མ་རེད། དབུ་མ་ཐལ་འགྱུར་བས་ལབ་གི་མ་རེད། དབུ་མ་རང་རྒྱུད་པས་ལབ་གི་མ་རེད་ཟེར་བ་རེད། དེའི་ནང་ནས་དངོས་པོ་སྨྲ་བ་སྦྱར་བ་རེད། དངོས་པོ་སྨྲ་བ་རྣམས་ཀྱིས་ཀྱང་རང་གི་མཚན་ཉིད་གྲུབ་པའི་ཁས་ལེན་ཡོད་ན་ཡང་། རང་གི་བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ལ། དེ་ནས་རང་རྒྱུད་ཀྱི་རྟགས་ཡིན་ན་བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ལ་བེད་སྤྱོད་བྱེད་དགོས་པའི་ཁྱབ་པ་ལྟ་བུ་ཅིག་ནམ་ཡང་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ། ག་རེ་ཟེར་ན། དངོས་པོ་སྨྲ་བ་གིས་བསྒྲུབ་བྱ་གཅིག་དངོས་མེད་ལྟ་བུ་སྒྲུབ་པ་ལ་དོན་བྱེད་ནུས་སྟོང་ལ་སོགས་པའི་རྟགས་བཀོད་པའི་སྐབས་སུ། དོན་བྱེད་ནུས་སྟོང་གི་རྟགས་དེ་རང་རྒྱུད་ཀྱི་རྟགས་རེད་དེ། བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མ་རེད་ཟེར་བ་རེད། བྱས་ཙང་དཔེར་ན་ཚད་མ་རྣམ་འགྲེལ་དུ་གསུངས་པ་ལྟར་དུ། དངོས་པོ་སྨྲ་བ་མདོ་སེམས་རྣམས་ཀྱིས། བསྒྲུབ་བྱ་གཅིག་དངོས་མེད་དུ་སྒྲུབ་པ་ལ། དོན་བྱེད་ནུས་སྟོང་ལ་སོགས་པའི་རིགས་པ་བརྒྱད། དེ་ནས་ཚང་མ་བརྒྱད་པོ་ཚང་མ་རང་རྒྱུད་ཀྱི་གཏན་ཚིགས་རེད་དེ། དེ་ལྟ་བུའི་རང་རྒྱུད་གཏན་ཚིགས་མང་དུ་བཀོད་པ་ཡིན་དུས། ཨ་ནི་རང་རྒྱུད་ཀྱི་དཔེར་ན་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ལ་སོགས་པའི་དོན་བྱེད་ནུས་ཆུང་ལ་སོགས་པའི་རྟགས་གཏན་ཚིགས་དེ་དག་གིས་རྩོད་གཞིའི་ཆོས་ཅན་སྤྱི་དངོས་པོ་བ་དང་། སྤྱི་དངོས་པོ་བ་མ་རེད། རྩོད་གཞིའི་ཆོས་ཅན་སྤྱི་དང་། སྒྲུབ་བྱེད་དངོས་མེད་དང་བསྒྲུབ་བྱ་ ཆོས་དང་ཆོས་ཅན་དེ་གཉིས་ཀྱི་ཚོགས་དོན་གཅིག་དངོས་མེད་དེ་ཚོ་ཨ་ནི་སྒྲུབ་ཀྱི་ཡོད་རེད། དེ་ཚོ་སྒྲུབ་པར་བྱ་བ་ལ་དེ་ནི་དེ་ཚོ་སྒྲུབ་པར་བྱ་བ་ལ་བསྒྲུབ་བྱ་དེ་ནི་རང་གི་མཚན་ཉིད་གྲུབ་པ་ཅིག་སྒྲུབ་པ་ཡིན་ཟེར་ནས། ཁྱེད་རང་ལྟར་བྱས་ན་སྨྲ་དགོས་རྒྱུ་ཡིན་པ་ལ། སྨྲ་དགོས་རྒྱུ་ཡིན་པ་ལ་སྨྲ་རྒྱུ་མེད་པའི་དེ་འདྲ་ལབ་ཀྱི་མི་འདུག་བྱས་ཙང་འགྲིག་མི་འདུག་ཟེར་བ་རེད། འོ་དེ་རེད། མདོར་ན་དེའི་སྙིང་དོན་འདྲ་བསྡུས་ཡོང་དུས་ག་ལ། དེ་ནས་རང་རྒྱུད་ཀྱི་རྟགས་ཁས་ལེན་ན་ཁོ་ལ་བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཡོད་དགོས་ཟེར་ན། ཨ་ནི་དགོངས་པ་རབ་གསལ་ནས་གསུང་གི་འདུག་ཟེར། དེ་ཁྱབ་པ་མི་འདུག་ཟེར་བ་རེད། དངོས་པོ་སྨྲ་བ་གིས་ཨ་ནི་ག་སོ་རེད། རང་རྒྱུད་ཀྱི་རྟགས་ལ་བརྟེན་ནས་བསྒྲུབ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་མ་གྲུབ་པའི་རྣམ་གཞག་མང་དུ་འདུག་ཟེར་བ་རེད། དཔེར་ན་ཚད་མ་རྣམ་འགྲེལ་ནང་གི་དུ་གཅིག་དངོས་མེད་དེ་སྒྲུབ་པའི་རིགས་པ་བརྒྱད་གསུངས་པ་རེད། དེའི་སྐབས་སུ་བསྒྲུབ་བྱ་གཅིག་དངོས་མེད་དེ་རང་གི་མཚན་ཉིད་གྲུབ་པ་ཞིག་མ་རེད་ཟེར་བ་རེད། བྱས་ཙང་ཏན་ཏན་ཁས་མི་འདུག་གསུངས་པ་རེད་བ། ད་འདི་ལ་དེ་ནས་འཇམ་དབྱངས་རྒྱལ་ལོ་འདི་གསུང་གི་འདུག་བ། ཨ་ནི་ཤོག་ལྡེབ་དེ་རེད་བ། ག་སོ་རེད། 577 ཕྲེང་17ནས་འགོ་བཙུགས་ནས་ལྡེབ་གྲངས་578 ཕྲེང་23བར་དུ། ཨ་ནི་ད་ལྟ་འདི་ལ་འབྲེལ་བའི་སྐད་ཆ་ཚང་མ་ཡོང་གི་འདུག་དེའི་ནང་ནས་དང་པོ། ཨ་ནི་ལྡེབ་གྲངས་577གྱི་ཕྲེང་17ནས་བཟུང་ནས་ཕྲེང་23བར་དུ། ཨ་ནི་ལྟ་བའི་ཤན་འབྱེད་ཀྱི་འདོད་པ་དེ་བཞག་པ་རེད། བཞག་བྱས། དེ་ནས་ལྡེབ་གྲངས་578ཀྱི་ཕྲེང་དང་པོ་ནས་འགོ་བཙུགས་ནས། དེ་ནས་ཕྲེང་23བར་དུ། ཁོ་རང་ཚོ་གི་ལུགས་ཀྱི་རང་རྒྱུད་ཀྱི་རྟགས་དང་ནི་དམ་བཅའི་ནི་གྲུབ་མཐའ་དེ་བཤད་པ་རེད། བཤད། མཐའ་སྡོམ་སུ། མཐའ་སྡོམ་དེ་ནས་ཤོག་ལྡེབ་578ཀྱི་ཕྲེང་21པའི་མཇུག་ཏུ། མདོར་བསྡུ་ན། ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་སྦྱར་བའི་གཏན་ཚིགས་ཤིག་བྱུང་ན། དེ་ལ་རང་རྒྱུད་ཀྱི་གཏན་ཚིགས་བྱའོ་ཟེར། འདིའི་སྐབས་སུ་བབས་སོང་བ་རེད། བྱས་ཙང་དེ་ཡིན་དུས་ད་ལྟ་དེ་འདི་བར་དུ་རེད། ད་ལྟ་ཡང་བསྐྱར་ཞུས་ན་དེ་ནས་རྒོལ་ལན་དེ་སོ་སོ་ལ་ཡོད་པ་ཡིན་དུས་བལྟས་ན་འགྲིག་རེད་བ། ལྡེབ་གྲངས་577 ཕྲེང་17མ་ནས་འགོ་བཙུགས་ནས་ལྡེབ་གྲངས་578ཀྱི་ཕྲེང་23བར་དུ་ད་ལྟའི་ཀུན་མཁྱེན་གྱི་གསུང་རྒྱུན་དེ་ལ་དགག་ལན་ཡིན་པའི་རྣམ་པ་སྟོན་པ་རེད། དེའི་ནང་ནས་ལྡེབ་གྲངས་577གྱི་ཕྲེང་17ནས་བཟུང་ནས་ཕྲེང་23བར་དུ་ལྟ་བའི་ཤན་འབྱེད་ཀྱི་འདོད་པ་དེ་སྐྱོར་བ་རེད། དེ་ནས་ལྡེབ་གྲངས་571གི་ཕྲེང་དང་པོ་ནས་བཟུང་ནས་ཕྲེང་23བར་དུ་འཇམ་དབྱངས་རྒྱལ་ལོ་ཁོ་རང་གི་ལུགས་ཀྱི་རང་རྒྱུད་ཀྱི་རྟགས་དང་དམ་བཅའི་དོན་དག་དེ་བཤད་བྱས། དེ་ནས་མཐར་དེ་ནས་ལྡེབ་གྲངས་578ཀྱི་ཕྲེང་21པའི་མཇུག་ཏུ་དེ་ནས་སྡོམ་བརྒྱབ་པ་རེད། མདོར་བསྡུས་ན་ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་སྦྱར་བའི་གཏན་ཚིགས་ཤིག་བྱུང་ན་དེ་ལ་རང་རྒྱུད་ཀྱི་གཏན་ཚིགས་བྱའོ་ཟེར། འདིའི་སྐབས་སུ་བབས་སོང་བ་རེད། ད་འདི་རེད། ད་བྱས་ཙང་འདིའི་སྐབས་སུ་ཀུན་མཁྱེན་གྱི་གསུང་འདི་དེ་འདྲ་ཞིག་ལབ་རེད་བ། ད་འདིའི་སྐབས་སུ་ཀུན་མཁྱེན་གྱིས་ད་ལྟ་འདི་ནས་མར་ལ་གསུང་དེ་དེ་ཚོ་ལ་དམིགས་བསལ་གྱི་དགག་ལན་རྩ་ནས་མ་བྱུང་བ་རེད། མ་བྱུང་བྱས་དེའི་ཚབ་ལ་འཇམ་དབྱངས་རྒྱལ་ལོ་ཁོ་རང་གི་ལུགས་ཀྱི་རང་རྒྱུད་ཀྱི་དེ་ནས་དམ་བཅའ་གི་རྣམ་གཞག་མང་དུ་བྲིས་བཞག་པ་རེད། བྲིས་བྱས་མཐའ་སྡོམ་རང་རྒྱུད་ཀྱི་རྟགས་ཟེར་ན། རང་རྒྱུད་ཀྱི་རྟགས་ཟེར་ན་དེ་ནི་ཡུལ་རང་གི་སྡོད་ལུགས་སུ་གྲུབ་པའི། ཡུལ་རང་གི་སྡོད་ལུགས་སུ་གྲུབ་པ། བདེན་པར་གྲུབ་པའི། བདེན་པར་གྲུབ་པའི་རྟགས། བདེན་པར་གྲུབ་པའི་ཆོས། བདེན་པར་གྲུབ་པའི་དོན་གསུམ་སྦྱར་བའི་གཏན་ཚིགས་ཅིག་བྱུང་ན། ཨ་ནི་དེ་འདྲའི་དེ་ལ་རང་རྒྱུད་ཀྱི་རྟགས་ཟེར་གྱི་རེད་ཟེར་བ་རེད། ཆོས་ཅན་ཡང་བདེན་པར་གྲུབ་པ། རྟགས་ཡང་བདེན་པར་གྲུབ་པ། སྒྲུབ་ཆོས་ཡང་བདེན་པར་གྲུབ་པ། བསྒྲུབ་བྱ་ཡང་བདེན་པར་གྲུབ་པ། མདོར་ན། མདོར་བསྡུས་ན་ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་སྦྱར་བའི་གཏན་ཚིགས་ཤིག་བྱུང་ན་དེ་ལ་རང་རྒྱུད་ཀྱི་གཏན་ཚིགས་ཟེར་གྱི་རེད་ཟེར་ནས་བྲིས་པ་རེད། ད་འདི་ནི་ད་ལྟ་ཀུན་མཁྱེན་གྱིས་གསུང་བའི་དེ་ཚོ་ཚང་མ་ལ་ལན་གང་ཡང་མེད་པ་རེད། ཡང་བསྐྱར་ལན་མ་སྤྲད་པའི་ཕྱིར་ན་ཡང་བསྐྱར་དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་རྩ་ཤེ་ཊིཀ་ཆེན་དྲང་ངེས་ལེགས་བཤད་སྙིང་པོ་ནས་བཤད་པའི་ཨ་ནི་འདོད་པ་དེ་ཡང་བསྐྱར་ཚིག་མང་དུ་བཏོན་ནས་སྐྱོར་བ་རེད། དམ་བཅའ་སྐྱོར་ནས་ཨ་ནི་སུན་འབྱིན་གྱི་ལན་ཆགས་ཀྱི་མ་རེད། ད་རང་རྒྱུད་ཀྱི་རྟགས་ཡིན་ན་བསྒྲུབ་བྱ་བདེན་པར་གྲུབ། སྒྲུབ་ཆོས་སྒྲུབ་ཆོས་བདེན་པར་གྲུབ། རྟགས་བདེན་པར་གྲུབ། ཆོས་ཅན་བདེན་པར་གྲུབ་པ་ཡིན་ན་ཨ་ནི་ད་ལྟ་ཀུན་མཁྱེན་གསུངས་པ་དང་ནང་བཞིན་རེད། ཨ་ནི་རི་བོང་རྭ་ཆོས་ཅན། ཤེས་བྱ་ཡིན་པར་ཐལ། རི་བོང་རྭ་ཆོས་ཅན་ཤེས་བྱ་ཡིན་ཏེ། བློ་ཡུལ་དུ་བྱ་མི་རུང་བའི་ཕྱིར་ཞེས་པའི་སྐབས་སུ་ཆོས་ཅན་རི་བོང་རྭ་ཡང་རང་གི་སྡོད་ལུགས་སུ་གྲུབ་པའི་དེ་ནི་གྲུབ་པའི་ཆོས་ཅན་ནམ་ཡང་ན་བདེན་པར་གྲུབ་པའི་ཆོས་ཅན། ཡང་དེ་ནི་ཤེས་བྱ་མ་ཡིན་ཏེ་ཟེར་བའི་སྒྲུབ་ཆོས་དེ་ཡང་ རང་ཡུལ་རང་གི་སྡོད་ལུགས་སུ་གྲུབ་པའམ་བདེན་པར་གྲུབ་པའི་སྒྲུབ་ཆོས་སུ་གྱུར། བློ་ཡུལ་དུ་བྱ་མི་རུང་བའི་ཕྱིར་ཟེར་བ་དེ་ཡང་དེ་ནས་ག་སོ་རེད། དེ་ནས་བདེན་པར་གྲུབ་པའི་རྟགས་སུ་གྱུར། ད་དེ་ནས་རི་བོང་རྭ་ཤེས་བྱ་མ་ཡིན་པ་དེ་བདེན་པར་གྲུབ་པའི་བསྒྲུབ་བྱར་གྱུར། དེ་འདྲའི་གྱུར་འགྲོ་གི་རེད། དེ་གྱུར་འགྲོ་དུས་འདི་ལ་འདོད་ལན་སྤྲད་དགོས། འདི་འདྲའི་རྟགས་དེ་ལ་དེ་ནས་འདོད་ལན་སྤྲད་ཐུབ་ཀྱི་མ་རེད། འོ་ན་རི་བོང་རྭ་ཆོས་ཅན་ཤེས་བྱ་མིན་ཏེ་བློ་ཡུལ་དུ་བྱ་མི་རུང་བའི་ཕྱིར་ཞེས་པའི་གཏན་ཚིགས་ཆོས་ཅན། དེ་ནས་རྟགས་ཆོས་དོན་གསུམ་ཀར་ཡུལ་རང་གི་སྡོད་ལུགས་སུ་གྲུབ་པའམ་བདེན་པར་གྲུབ་པ་ཡིན་པར་ཐལ། རང་རྒྱུད་ཀྱི་གཏན་ཚིགས་ཡིན་པའི་ཕྱིར་ཞེས་པའི་སྐབས་སུ། འདོད་ལན་མ་སྤྲད་རང་སྤྲད་རེད་དེ། ད་ལྟར་དོན་དག་ཤེས། འདོད་ལན་སྤྲད་ན་དེ་ནི་དངོས་པོ་སྨྲ་བའི་ལུགས་ལ་དངོས་པོ་ཡང་བདེན་པར་གྲུབ། དངོས་མེད་ཀྱང་བདེན་པར་གྲུབ། དངོས་པོ་ཡང་རང་གི་མཚན་ཉིད་གྲུབ། དངོས་མེད་ཀྱང་རང་གི་མཚན་ཉིད་གྲུབ་པ་ཆགས་འགྲོ་གི་རེད། ཆགས་ན་ཤེས་བྱ་ལ་རང་གི་མཚན་ཉིད་མ་གྲུབ་པ་རི་བོང་རྭ་ཡན་ཆད་རང་གི་མཚན་ཉིད་གྲུབ་ན། རི་བོང་རྭ་ཡན་ཆད་བདེན་པར་གྲུབ་ན་དེ་ནི་བདེན་པར་མ་གྲུབ་པའི་ཆོས་དེ་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ་གི་རེད། དངོས་པོ་སྨྲ་བའི་ལུགས་སྲོལ་ལ། འོ་ད་དེ་རེད། བྱས་ཙང་ད་འདི་ཁོ་རང་གིས་མཐའ་སྡོམ་བརྒྱབ་ཡོང་དུས་ག་ལ་མདོར་བསྡུས་ན། ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་ལ་རང་རྒྱུད་ཀྱི་གཏན་ཚིགས་ཟེར་གྱི་རེད་བ། འོ་དེ་འདྲས་ཟེར་གྱི་རེད། དེ་འདྲས་ཟེར་བ་ཡིན་ན་ད་འདི་ཞུས་པ་ནང་བཞིན་རི་བོང་རྭ་ཆོས་ཅན་ཤེས་བྱ་མིན་ཏེ་བློ་ཡུལ་དུ་བྱ་མི་རུང་བ་ཞེས་པའི་གཏན་ཚིགས་ཆོས་ཅན། རྟགས་ཆོས་དོན་གསུམ་ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་ཡིན་པར་ཐལ། ཁོ་རང་རྒྱུད་ཀྱི་གཏན་ཚིགས་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཨ་ནི་དངོས་པོ་སྨྲ་བའི་ལུགས་ལ་ཆོས་ཅན། དངོས་པོ་དངོས་མེད་གཉིས་ཀ་དེ་ནས་ག་སོར་གཉིས་ཀ་རང་གི་མཚན་ཉིད་གྲུབ་པ་ཡིན་པར་ཐལ། རི་བོང་དེ་ག་སོར་ཡིན་པར་ཐལ། དེ་ནས་ག་སོར་དེ་ནས་རི་བོང་རྭ་དང་ཤེས་བྱ་མ་ཡིན་པ་དང་བློ་ཡུལ་དུ་བྱ་མི་རུང་བ་ལ་སོགས་པ་ཐམས་ཅད་ཀྱང་ཡུལ་རང་གི་ངོས་ནས་གྲུབ་པ། ཡུལ་རང་གི་སྡོད་ལུགས་སུ་གྲུབ་པ་བདེན་པར་གྲུབ་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་རྒྱུ་རེད། འོ་བྱས་ཙང་དེ་ཡིན་དུས་དེ་འདྲའི་གི་རང་རྒྱུད་རྟགས་ཀྱིས་གོ་ཆོད་ཀྱི་མ་རེད། དེ་ནི་ཀུན་མཁྱེན་གྱིས་གསུང་ཡས་དེ་དེ་རང་རེད། དངོས་པོ་བ་རྣམས་ཀྱིས་སྤྱི་དངོས་མེད་དུ་གྲུབ་པ་ལ་རང་རྒྱུད་ཀྱི་གཏན་ཚིགས་མང་དུ་བཀོད་པས་གཏན་ཚིགས་དེ་དག་གི་ཆོས་ཅན་སྤྱི་དང་། ཆོས་དངོས་མེད་དང་བསྒྲུབ་བྱ་དེ་ཉིད་ཀྱི་ཚོགས་དོན་རང་གི་མཚན་ཉིད་གྲུབ་པ་ཡིན་སྨྲ་དགོས་པ་ལ་སྨྲ་རྒྱུ་མེད་པའི་ཕྱིར་ཟེར་བའི་སྐབས་སུ། ལན་དེ་རྟགས་གསལ་དེ་ཚ་བོ་ཕྱིན་པ་རེད། ཕྱིན་པ་རེད་དེ། ཡིན་པ་རེད་དེ། འདི་ལ་ལན་གང་ཡང་མེད་པ་རེད། ཀུན་མཁྱེན་གྱིས་གསུངས་དུས་དེ་ནི། སྤྱི་ཆོས་ཅན་དངོས་པོར་མེད་དེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱི། དེ་ནི་རྟགས་ཆོས་ཅན། འོ་ད་དེ་ག་སོ། རྟགས་ཆོས་དོན་གསུམ་རང་གི་མཚན་ཉིད་ཀྱིས་གྲུབ་པར་ཐལ། རང་རྒྱུད་ཀྱི་རྟགས་ཡིན་པའི་ཕྱིར་ཏེ། ཚད་མ་རྣམ་འགྲེལ་ལས་དེ་ནི་ཆོས་ཀྱི་གྲགས་པས་བཀོད་པའི་ཕྱིར་ཟེར་བ་ལ་ད་ལན་མེད་པར་འདིའི་སྐབས་སུ་ལན་མ་བྱུང་བ་རེད། མ་བྱུང་ནས་དེ་ནས་འདི་ལ་ལན་མ་སྤྲོད་ན་དཀྱོགས་ནས་ལན་སྤྲད་སོང་བ་རེད། དེ་ནས་དེའི་སྐབས་སུ་རྟགས་ཆོས་དོན་གསུམ་ཀར་དེ་ནས་ཡུལ་རང་གི་སྡོད་ལུགས་སུ་མ་གྲུབ་པ་ཅིག་ཁྱེར་ཡོང་བ་རེད་དེ། ཁོ་གིས་དེ་ལ་ལན་མ་སྤྲོད་པ་བྱས་ན་ཟུར་ནས་དཀྱོགས་ནས་ལན་སྤྲད་སོང་བ་རེད། བྱས་ཙང་དེ་ཡིན་དུས་རང་རྒྱུད་ཀྱི་རྟགས་ཡིན་ན་ཡུལ་རང་གི་སྡོད་ལུགས་གྲུབ་པའི་རྟགས་ཆོས་དོན་གསུམ་ལ་སྦྱར་བའི་ཁྱབ་པ་མེད་ཟེར་རྒྱུ་རེད། ཁྱབ་ན་སྤྱི་ཆོས་ཅན་དངོས་པོ་མེད་དེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཟེར་བ་དེ་ཡུལ་རང་གི་སྡོད་ལུགས་སུ་གྲུབ་པ་ཆགས་འགྲོ་རེད། ཡུལ་རང་གི་སྡོད་ལུགས་སུ་གྲུབ་པ་ཆགས་ན་ཡུལ་རང་ངོས་ནས་ཡོད་པ་ཆགས་འགྲོ་རེད། ཡུལ་རང་ངོས་སུ་གྲུབ་པ་ཆགས་ན་བདེན་པར་གྲུབ་པ་ཆགས་པ་རེད། དོན་གྱི་སྟེང་དུ་ཡོད་པ་ཆགས་འགྲོ་རེད། ཡང་དེ་འདྲ་འགྲིག་མི་འདུག་ཟེར་རྒྱུ་རེད། ད་དེ་ནས་ལྡེབ་གྲངས་578་ཀྱི་ཕྲེང་23་པའི་ཕྲེང་ཕྱེད་ཀ་ནས་འགོ་བཙུགས་ནས་ལྡེབ་གྲངས་579་གི་ཕྲེང་3་པ་བར་དུ་ཡང་སྐད་ཆ་གཅིག་བྱུང་བ་རེད། རེད་བ། དེ་ནས་ད་འདི་འཕྲོས་དང་ར་རེད། ལྡེབ་གྲངས་578་ཀྱི་ཕྲེང་23་པའི་ཕྱེད་ཀ་ནས་འགོ་བཙུགས། ལྡེབ་གྲངས་579་གི་ཕྲེང་3་པའི་བར་དུ། ཕྲེང་གསུམ་པའི་གསུམ་དང་ཕྱེད་ཀྱི་བར་དུ་ཡང་སྐད་ཆ་གཅིག་ཡོང་གི་རེད། ད་འདི་སྐད་ཆ་དེ་ག་རེ་རེད་ཟེར་ན། དེ་ལྟར་ན་ཡང་དབུ་མ་པ་ཡིན་ན་རང་རྒྱུད་ཁས་མི་ལེན་ཅིང་མི་རིགས། ཞེས་གསུངས་པ་ནི་དབུ་མ་པ་རང་རྒྱུད་ཁས་ལེན་པ་མང་དུ་བྱུང་ཡང་། དེ་ཁས་ལེན་མི་རིགས་ཏེ། ཕྱོགས་གཞན་ཞེས་པ་རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་ཁས་ལེན་མི་རིགས་པའི་ཕྱིར། ཀླུ་སྒྲུབ་ཀྱི་དགོངས་པ་ལ་རང་བཞིན་གྲུབ་པ་རྡུལ་ཙམ་མི་བཞེད་པའི་ཕྱིར་རོ་ཞེས་པ་ནི་ཟླ་བའི་བཞེད་པ་རྗེ་བླ་མས་བཀྲལ་བའི་དགོངས་པ་ཡིན་ལ་ཞེས་པ་བྱུང་བ་རེད། ད་ཁོས་ཟེར། དེ་ལྟར་ན་ཡང་དབུ་མ་པ་ཡིན་ན། དེ་ལྟར་ན་ཡང་དབུ་མ་པ་ཡིན་ན་རང་རྒྱུད་ཁས་ལེན་མི་རིགས་ཞེས་གསུངས་པ་ནི། དེ་ལྟར་ཡིན་ན་ཡང་དབུ་མ་པ་ཡིན་ན་རང་རྒྱུད་ཁས་མི་རིགས་ཞེས་གསུངས་པ་ནི་ཟེར། དེ་ནས་སྤྱིར་བཏང་ནི་རང་རྒྱུད་རྟགས་ཟེར་མཁན་གཅིག་ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་སྦྱར་བ་ཅིག་ལ་གོ་གི་རེད། གོ་བ་དེ་ལྟར་ཡིན་ན་ཡང་། དེ་ནས་དབུ་མ་པ་ཡིན་ན་རང་རྒྱུད་ཀྱི་རྟགས་ཁས་ལེན་གྱི་མ་རེད། ལེན་གྱི་མ་རེད་ཟེར་བ་ཁོ་གིས་དེ་ལྟར་ན་ཡང་ཟེར། དེ་ལྟར་ན་ཡང་ཟེར་ན། ད་གིན་སྔོན་མའི་སྐད་ཆའི་འཕྲོ་དེ་ཤེས་དགོས་པ་དེ་ལྟ་ན་ཡང་ཟེར་དུས། དེ་ནས་རང་རྒྱུད་ཀྱི་རྟགས་ཟེར་ན། ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་སྦྱར་བའི་གཏན་ཚིགས་ཤིག་ལ་ཟེར་དགོས་ཀྱི་རེད། ཟེར་བ་དེ་ལྟར་ཡིན་ན་ཡང་། དབུ་མ་པ་ཡིན་ན་རང་རྒྱུད་ཁས་ལེན་གྱི་མ་རེད་ཟེར་ནས་ཨ་ནི་གསུངས་པ་རེད། ད་ལྟ་ཚིག་གསལ་ལས། འདི་གི་ཆེད་འདི་གསུངས་པ་ཡིན་དུས་དེ་ནས་གསུངས་པ་རེད། གསུངས་ན་ཡང་དབུ་མ་པ་ཡིན་མཁན་རང་རྒྱུད་པ་ཁས་ལེན་མཁན་རང་རྒྱུད་ཀྱི་རྟགས་ཁས་ལེན་མཁན་མང་དུ་བྱུང་བ་རེད་ཟེར། ད་དེ་འགྲིག་དང་མ་འགྲིག་ཟེར་མ་འགྲིག་པ་རེད། ག་རེ་ཟེར་རང་རྒྱུད་ཀྱི་རྟགས་ཟེར་ན་རྩ་ནས་ཁས་ལེན་མི་རིགས་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་ན་གསུངས་པ་རེད་ཟེར། དེ་ནས་དབུ་མ་པ་ཡིན་ན་རང་རྒྱུད་ཀྱི་རྟགས་ཁས་ལེན་རིགས་ཀྱི་མ་རེད། ག་རེ་རེད་ཟེར་ན་ཁས་ལེན་མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན་ཕྱོགས་གཞན་ཁས་ལེན་པ་མེད་པའི་ཕྱིར་རོ་ཟེར་གསུངས་པ་རེད་ཟེར། ད་དེ་འདྲའི་ཕྱོགས་གཞན་དེ་ག་རེ་རེད་ཟེར་ན་རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་ལ་ཟེར་གྱི་རེད་ཟེར་བ་རེད། ཕྱོགས་གཞན་ཞེས་པ་དེ་རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་ལ་ཟེར་གྱི་རེད། འདི་ཁས་ལེན་མི་རིགས་པའི་ཕྱིར་ཞེས་གསུངས་པ་རེད་ཟེར་བ་རེད། ད་འདི་གཅིག་གང་ཕན་ཐོགས་ཡོད་མ་རེད། འདི་ལ་ཀུན་མཁྱེན་གྱི་རྟགས་གསལ་འདི་ལ་ཕན་པའི་ལན་གཅིག་ཀྱང་མ་རེད། འདི་ཡང་བསྐྱར་གྲུབ་མཐའ་དེ་སྐྱོར་བ་རེད། རང་རྒྱུད་ཀྱི་རྟགས་དེ་ནས་ཁས་ལེན། སྤྱིར་བཏང་ནས་རང་རྒྱུད་ཀྱི་རྟགས་ཁས་ལེན་མཁན་དེ་འདྲས་དེ་ཟེར་ཡ་དེ་དེ་ལྟ་ན་ཡང་ཟེར་མ་འགོ་བཙུགས་དུས་བསྡོམས་ན། སྤྱིར་བཏང་ནས་ད་རང་རྒྱུད་ཀྱི་རྟགས་ཟེར་ན་དེ་ནས་ཡུལ་རང་གི་སྡོད་ལུགས་སུ་གྲུབ་པའི་རྟགས་ཆོས་དོན་གསུམ་སྦྱར་བའི་གཏན་ཚིགས་ལ་ཟེར་གྱི་རེད། དོན་དག་དེ་དེ་འདྲས་རེད། དོན་དག་དེ་འདྲས་ཡིན་ན་ཡང་དབུ་མ་པ་ཡིན་ནས་སོང་ནས་རང་རྒྱུད་ཀྱི་རྟགས་ཁས་ལེན་རིགས་ཀྱི་མ་རེད་ཟེར་བ་དེ་ཟླ་བ་གྲགས་པའི་ཚིག་གསལ་ལས་གསལ་པོ་ཞེ་པོ་གསུངས་པ་རེད། གསུངས་ན་ཡང་དབུ་མ་པ་ཡིན་མཁན་རང་རྒྱུད་ཀྱི་རྟགས་ཁས་ལེན་མཁན་དེ་འདྲས་བྱུང་བ་རེད་ཟེར་མང་པོ། དེ་ཚོ་ནི་མ་འགྲིག་པ་རེད། ག་རེ་ཟེར་རང་རྒྱུད་རྩ་ནས་ཁས་ལེན་རིགས་ཀྱི་མ་རེད་ཟེར། དབུ་མ་པ་ཡིན་ན་རང་རྒྱུད་ཀྱི་རྟགས་རྩ་ནས་ཁས་ལེན་རིགས་ཀྱི་མ་རེད་ཟེར་བ་རེད། མི་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཟླ་བ་གྲགས་པས་རང་རྒྱུད་རྟགས་ཁས་ལེན་མི་རིགས་པའི་རྒྱུ་མཚན་ལ་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཞེས་གསུངས་པ་རེད་ཟེར། འདི་ཕྱོགས་གཞན་དེ་ག་རེ་རེད་ཟེར་ན། ཕྱོགས་གཞན་ཟེར་ན་རང་གི་མཚན་ཉིད་གྲུབ་པའི་དམ་བཅའ་ལ་ཟེར་གྱི་རེད། རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་ལ་ཟེར་གྱི་རེད། འདི་ཁས་ལེན་རུང་གི་མ་རེད་ཟེར་གསུངས་པ་ཡིན་དུས་དེ་ནི་རང་རྒྱུད་རྟགས་ཁས་ལེན་རུང་གི་མ་རེད་ཟེར་བ་རེད། འདི་གི་རྟགས་འདི་བཤད་པ་ཡིན་ཏེ་སྐོར་ར་བརྒྱབ་པ་རེད། རྗེ་རིན་པོ་ཆེ་གིས་ད་ལྟ་འདི་དགོངས་པ་རབ་གསལ་རྩ་ཤེ་ཊིཀ་ཆེན་དྲང་ངེས་ལེགས་བཤད་སྙིང་པོ་ན་ཡོད་ཞེས་པ་ཡང་བསྐྱར་འདི་ལ་ལན་ལ་མི་རུང་བཞིན་དུ་ལན་ལ་བསྒྲིགས་ནས་བཤད་ཕྱིར་ཨུ་ཚུགས་བརྒྱབ་ནས་ཨུ་ཚུགས་བརྒྱབ་སོང་བ་རེད། ད་ལན་སྤྲད་རྒྱུ་ཞེ་དྲག་མེད་དུས་ཤོག་བུ་བཀང་དགོས་པ་ཡིན་དུས་ལབ་ཤེར་མ་གཏོགས་འདི་སྐབས་སུ་མཁོ་བའི་ལན་ཅིག་དང་རྩ་ནས་མ་རེད། རེད་བ། དེ་ནི་དེའི་འོག་ལ་ད་དུང་དོན་དག་མེད་པ་གཅིག་བྲིས་པ་རེད། ཀླུ་སྒྲུབ་ཀྱི་དགོངས་པ་ལ་རང་གི་རང་བཞིན་གྱིས་གྲུབ་པ་རྡུལ་ཙམ་མི་ཤེས་པའི་ཕྱིར་རོ་ཞེས་པ་ནི་ཟླ་བའི་བཞེད་པ་རྗེ་བླ་མས་བཀྲལ་བའི་དགོངས་པ་ཡིན་ལ་ཟེར་ན། ཀླུ་སྒྲུབ་ཀྱི་དགོངས་པ་ལ་དེ་ནི་བདེན་པར་གྲུབ་པའི་ཆོས་རྡུལ་ཙམ་ཡང་ཁས་ལེན་གྱི་མ་རེད། འདི་ཟླ་བ་གྲགས་པའི་གི་དགོངས་པ་རེད། ཟླ་བ་གྲགས་པའི་དགོངས་པ་ཡིན་པ་དང་རྗེ་རིན་པོ་ཆེ་གིས་འགྲེལ་བ་བརྒྱབ་པ་རེད་གསུངས་པ་རེད། འདི་དེ་ནས་ཚང་མས་ཧ་གོ་གི་རེད། འདི་རང་རྒྱུད་མི་རིགས་པའི་སྒྲུབ་བྱེད་ལ། རང་རྒྱུད་མི་རིགས་པའི་སྒྲུབ་བྱེད་དེ། རང་རྒྱུད་མི་རིགས་པའི་སྒྲུབ་བྱེད། རང་གི་མཚན་ཉིད་གྲུབ་པ་ཁས་མ་བླངས་པའི་ཕྱིར་རོ་ཟེར་བ་དེ་འགྲིག་གི་མི་འདུག་ཤེས་བཞིན་དུ་ཡང་བསྐྱར་ཨུ་ཚུགས་བརྒྱབ་ནས་བར་དེ་ནས་དྲངས་པ་དེ་མ་འགྲིག་ཀླུ་སྒྲུབ་ཀྱི་དགོངས་པ་ལ་རང་གི་མཚན་ཉིད། ཀླུ་སྒྲུབ་ཀྱི་དགོངས་པ་ལ་བདེན་པར་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། དེ་ཟླ་བ་གྲགས་པས་ཧ་གོ་གི་ཡོད་རེད། ཟླ་བ་གྲགས་པས་ཧ་གོ་བ་དེ་རྗེ་རིན་པོ་ཆེ་གིས་དེ་ནས་འགྲེལ་བ་བརྒྱབ་པ་རེད་ཟེར་ན་དགོས་ཡ་ཡོད་མ་རེད། ཚང་མས་ཡོངས་གྲགས་རེད་འདོད་རེད། ཀླུ་སྒྲུབ་ཀྱིས་བདེན་གྲུབ་ཁས་མི་ལེན་པ་དེ་ཟླ་བ་གྲགས་པས་ཤེས་ཀྱི་ཡོད་རེད། ཟླ་བ་གྲགས་པས་དེ་ལྟར་བཤད་པ་དེ་བོད་ན་ཡོད་པའི་དབུ་མ་པ་ཡོངས་རྫོགས་ཀྱིས་ཧ་གོ་གི་ཡོད་རེད། རྗེ་རིན་པོ་ཆེ་གཅིག་པུ་ལ་བདེན་ཁ་ཕུལ་དགོས་རྒྱུ་མཚན་ཡོད་མ་རེད། རྗེ་རིན་པོ་ཆེ་གཅིག་པུ་ལ་རྒྱལ་ཁ་ཕུལ་དགོས་རྒྱུ་མཚན་ཡོད་མ། ཚང་མས་ཧ་གོ་གོ་བ་རེད། རེད་འདོད་རེད། བྱས་ཙང་འདི་ད་འདི་ཟུར་ཙམ་ཡང་འབྲེལ་བ་མེད་པ་རེད། དང་པོ་དེ་སྤྱིར་བཏང་ནས་དང་པོ་དེ་རེད་བ། ག་སོ་རེད། དེ་ལྟར་ན་ཡང་དབུ་མ་པ་ཡིན་ན་རང་རྒྱུད་ཁས་མི་ལེན། ཞེས་གསུངས་པ་ནི་དབུ་མ་པ་རང་རྒྱུད་ཁས་མི་ལེན་མཁན་ནི་མང་དུ་བྱུང་ཡང་དེ་ཁས་མི་རིགས་ཏེ། ཕྱོགས་གཞན་ཞེས་པ་རང་མཚན་ཉིད་གྲུབ་པ་བསྒྲུབ་བྱ་ཁས་ལེན་མི་རིགས་པའི་ཕྱིར་རོ་ཟེར་ཏེ་དོན་དག་མེད་པའི་སྐད་ཆ་རེད། ག་རེ་ཟེར་ན། རང་རྒྱུད་ཀྱི་རྟགས་ཁས་ལེན་མི་རུང་བའི་སྒྲུབ་བྱེད་ལ་ཕྱོགས་གཞན་ཟེར་བའི་དོན་དག་དེ་ནི་རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་ཁས་ལེན་གྱི་མ་རེད་ཟེར་བ་དེ་འགྲིག་གི་མི་འདུག་ཤེས་བཞིན་དུ་ཡང་བསྐྱར་ཨུ་ཚུགས་བརྒྱབ་ནས་རང་རྒྱུད་རྟགས་ཁས་ལེན་རུང་གི་མ་རེད། ག་རེ་ཟེར་ན་རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་ཁས་བླངས་ཡོད་མ་རེད་ཟེར་བཤད་པ་ཡིན་ན། འོ་ད་དེ་ཨུ་ཚུགས་ཀྱི་ལན་དེ་འབྲེལ་བ་མེད་པའི་ཨུ་ཚུགས་ཀྱི་ལན་དེ་བརྒྱབ་པ་ཡིན་ན་ལན་རྒྱབ་མཁན་ཁོ་རང་མ་འགྲིག་པ་བཤད་པ་རེད། ང་ཚོ་ད་ལྟ་ག་རེ་ཟེར་བ་རེད། འདི་ལ་རྟགས་གསལ་བཏང་ཡ་དེ། རང་རྒྱུད་ཀྱི་རྟགས་རྩ་བ་ནས་ཁས་ལེན་རིགས་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་དམ་བཅའ་དེ་ཁས་ལེན་གྱི་མ་རེད་ཟེར་བ་དེ་འགྲིག་མི་འདུག་ཟེར་ནས་དགག་པ་བརྒྱབ་པའི་སྐབས་རེད། དགག་པ་བརྒྱབ་པའི་སྐབས་སུ་དགག་པ་ལ་ལན་མེད་པ་བྱས་ཡང་བསྐྱར་སྔར་གྱི་དམ་བཅའ་དེ་སྐྱོར་བ་ཡིན་ན་དེ་ལན་ལ་འཕྲོད་ཀྱི་མ་རེད་བ། དེ་དོན་དག་འདི་བྱས་པ་རེད། ད་ལྟ་འདི་དམིགས་ཡུལ་ཀུན་མཁྱེན་གྱི་ད་ལྟ་དེ་འདི་རེད་བ། ག་སོ་རེད། རང་གི་རང་རྒྱུད་ཀྱིས་འགོག་པ་ནི་རང་གི་མཚན་ཉིད་གྲུབ་པའི་ཆོས་སྒྲུབ་པའི་ཆེད་ཡིན་པས། རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་ན་རང་རྒྱུད་དགོས་ཤིང་། དེ་ཁས་མི་ལེན་ན་རང་རྒྱུད་མི་དགོས་འདོད་པ་ནི་དངོས་པོ་སྨྲ་བ་དང་དབུ་མ་ཐལ་རང་གང་གི་ལུགས་མིན་ཏེ། དངོས་པོ་བ་རྣམས་ཀྱིས་སྤྱི་དངོས་མེད་སྒྲུབ་པ་ལ་རང་རྒྱུད་ཀྱི་གཏན་ཚིགས་མང་དུ་བཀོད་པས། གཏན་ཚིགས་དེ་དག་ཆོས་ཅན་སྤྱི་དང་ཆོས་དངོས་མེད་དང་བསྒྲུབ་བྱ་དེ་ཉིད་ཚོགས་དོན་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་སྨྲ་དགོས་པ་ལ་སྨྲ་རྒྱུ་མེད་པའི་ཕྱིར་ཟེར་ཏེ་ག་རེ་ལབ་ཀྱི་ཡོད་རེད་ཟེར་ཏེ་དམིགས་ཡུལ་གཙོ་བོ་འདྲ་པོ་དེ། རང་རྒྱུད་ཁས་མི་ལེན་པའི་སྒྲུབ་བྱེད་དུ་རང་གི་མཚན་ཉིད་གྲུབ་པའི་དམ་བཅའ་ཁས་བླངས་ཡོད་མ་རེད་ཟེར་ནས་བཀོད་པ་དེ་འགྲིག་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད། འདིའི་ལན་ལ་འོ་ཡང་བསྐྱར་རང་རྒྱུད་ཁས་ལེན་ན་འགྲིག་མ་རེད། ག་རེ་ཟེར་ན་རང་རྒྱུད་ཀྱི་རང་གི་མཚན་ཉིད་གྲུབ་པའི་དམ་བཅའ་ཁས་བླངས་ཡོད་མ་རེད་ཟེར་ནས་ཡང་བསྐྱར་དམ་བཅའ་དེ་སྐྱོར་བ་ཡིན་ན་ཨེ་ནས་ཨུ་ཚུགས་ཀྱི་དམ་བཅའ་ཨུ་ཚུགས་ཀྱི་ལན་འདྲ་བོ་རེད། དེ་མ་གཏོགས་རྒྱུ་མཚན་དང་ལྡན་པའི་ལན་ཡོད་མ་རེད། ལན་རེད་ཡོད་མ་རེད། བྱས་ཙང་མདོར་ན་འདིའི་སྐབས་སུ། རྩ་བ་ནས་ལན་དེ་མ་འཕྲོད་པ་ཡིན་ཟེར་རྒྱུ་རེད། འདི་རེད། བྱས་ཙང་འདི་སྐབས་ལ་ད་མདོར་ན་འདི་སྐབས་ལ་བཤད་ཡས་དེ། དེ་ལྟར་ན་ཡང་དབུ་མ་པ་ཡིན་ན་རང་རྒྱུད་ཁས་ལེན་མི་རིགས། ཞེས་གསུངས་པ་ནི་དབུ་མ་པ་རང་རྒྱུད་ཁས་ལེན་པ་མང་དུ་བྱུང་ཡང་དེ་ཁས་མི་རིགས་ཏེ། ཕྱོགས་ཞེན་ཞེས་པ་རང་གི་མཚན་ཉིད་གྲུབ་པའི་བསྒྲུབ་བྱ་ཁས་ལེན་མི་རིགས་པའི་ཕྱིར་རོ་ཟེར་བ་འདི། དགོས་ཡ་མེད་པ་རེད། འདི་འགྲིག་མི་འདུག་བཤད་བཤད་བཞིན་དུ་ཡང་ཁོ་དེ་ཡང་བསྐྱར་སྐྱོར་ཡོང་ན་ཨ་ནི་ལན་རྣམ་དག་ལ་ཆགས་ཀྱི་མ་རེད་བ། ཨ་ནི་སྐབས་དོན་འབྲེལ་བ་མེད་པ། བདེན་གྲུབ་ཀྱི་ཆོས་དེ་ཀླུ་སྒྲུབ་ཀྱིས་རྡུལ་ཙམ་ལ་ཁས་ལེན་གྱི་མ་རེད། ཟླ་བ་གྲགས་པས་མཁྱེན་གྱི་ཡོད་རེད། ཟླ་བ་གྲགས་པས་མཁྱེན་པ་དེ་རྗེ་རིན་པོ་ཆེས་འགྲེལ་བ་བརྒྱབ་པ་རེད་ཟེར་ན། དེ་ཚང་མའི་ཡོངས་གྲགས་རེད་ཡོད་རེད། ཀླུ་སྒྲུབ་ཀྱིས་བདེན་གྲུབ་ཁས་ལེན་གྱི་མེད་པ། འོ་འདིའི་དོན་དེ་ནི་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་བཤད་པ། དེ་འདྲའི་བཤད་པ་དེ་དེ་ནི་བོད་ཀྱི་དབུ་མ་ཡོངས་རྫོགས་ཀྱིས་འགྲེལ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས། རྒྱལ་ཁ་འདྲ་པོ་དེ་རྗེ་རིན་པོ་ཆེ་གཅིག་པུའི་སྟེང་དུ་དེ་ནི་རྗེ་བླ་མས་བཀྲལ་བའི་དགོངས་པ་ཡིན་ལ་ཟེར་ཕུལ་དགོས་ཡས་གལ་ཡོད་མ་རེད། ཕུལ་དགོས་ཡས་ཡོད་མ་རེད་ལ་སྐབས་འདིར་བཤད་པ་དེ་དགོས་ཡས་ཡོད་མ་རེད། འཐད་པ་རེད་དེ་རེད། བྱས་ཙང་ལན་རྣམ་དག་དེ་མི་འགྲོ་ཟེར་རྒྱུ་རེད། རང་རྒྱུད་པས་རང་གི་མཚན་ཉིད་སྒྲུབ་པའི་ཆེད་དུ་རང་རྒྱུད་ཁས་བླངས་ཅེས་པ་ནི། ཟེར། རང་རྒྱུད་པས་ཟེར། དབུ་མ་རང་རྒྱུད་པས་བསྒྲུབ་བྱ་རང་གི་མཚན་ཉིད་སྒྲུབ་པ། དབུ་མ་རང་རྒྱུད་པས་བསྒྲུབ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་བླངས་ཅེས་པ་ནི། དབུ་མ་ཚིག་གསལ་ལས་རང་རྒྱུད་ཡོད་མིན་གྱི་དགག་སྒྲུབ་མང་དུ་གསུངས་པ་རྣམས་ཀྱི་དོན་ཅུང་ཟད་མ་རྟོགས་པའི་རྟགས་རེད་འདུག་ཟེར་བ་རེད། ག་རེ་ཟེར་འདི་རེད་ད། དོན་དག་འདི་རེད་བ། རང་རྒྱུད་པས་རང་གི་མཚན་ཉིད་སྒྲུབ་པའི་ཆེད་དུ་ཟེར་ན་དབུ་མ་འདི་འཇུག་འགྲེལ་དགོངས་པ་རབ་གསལ་ནས་གསུང་གི་ཡོད་རེད་བ། དབུ་མ་རང་རྒྱུད་པས་བསྒྲུབ་བྱ་རང་གི་མཚན་ཉིད་ཀྱིས་གྲུབ་གཅིག་སྒྲུབ་པའི་ཆེད་དུ་ཨ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཁས་བླངས་པ་རེད་ཅེས་ནས་གསུངས་པ་རེད། འདི་གསུངས་པ་དེ་ཡག་པོ་རེད་པས་ཟེར། ཡག་པོ་གང་མ་རེད། དབུ་མ་ཚིག་གསལ་ལས་རང་རྒྱུད་ཀྱི་རྟགས་ཀྱི་དང་དམ་བཅའ་ཡོད་མེད་ཀྱི་དགག་སྒྲུབ་མང་དུ་གསུངས་པ་རེད། འདིའི་དོན་དག་ཅུང་ཟད་ཀྱང་མ་རྟོགས་པའི་རྣམ་འགྱུར་སྟོན་ནས་ད་ལྟ་ཨ་ནི་རང་རྒྱུད་ཀྱི་རྟགས་ཁས་བླངས་ན་བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཅིག་སྒྲུབ་དགོས་ཀྱི་རེད། བསྒྲུབ་བྱ་རང་གི་མཚན་ཉིད་ཅིག་གྲུབ་པ་ཡོད་ན་རང་རྒྱུད་ཀྱི་རྟགས་དགོས་ཀྱི་རེད་ཟེར་བཤད་བཞག་པ་རེད་ཟེར་བ་རེད། ག་རེ་ཟེར། དབུ་མ་ཚིག་གསལ་ལས་རང་རྒྱུད་མེད་པའི་དགག་པའི་རྣམ་གཞག་མང་པོ་བྱུང་བ་རེད། ག་རེ་ཟེར་ན། གལ་ཏེ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་མ་ཡིན་ཏེ། དེ་ནས་ཕྱོགས་ཞེན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་བའི་སྐབས་སུ་གནས་ལུགས་གཏན་ལ་དབབ་པའི་སྐབས་སུ་རང་རྒྱུད་ཀྱི་རྟགས་རྩ་བ་ནས་འགྲིག་ཡོང་ན་འགྲིག་ཐབས་ཡོད་མ་རེད་ཟེར་ན་རང་རྒྱུད་མེད་པའི་དགག་པའི་རྣམ་གཞག་དེ་གསུངས་པ་རེད། དེ་འདྲ་མ་ཡིན་པ་ཐ་སྙད་དུ་དེ་ནས་ད་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཡོང་ཆོག་གི་རེད་ཟེར། རང་རྒྱུད་ཀྱི་རྟགས་ཡོད་པའི་སྒྲུབ་པའི་རྣམ་གཞག་གསུངས་པ་རེད། ག་རེ་ཟེར་ན་དེའི་སྐབས་གཉིས་གསུངས་པ་རེད་བ། དེ་རེད། ང་ལ་དམ་བཅའ་དེ་ཀླུ་སྒྲུབ་ཀྱིས་དེའི་སྐབས་ལ་ལུང་ཚན་པ་གཉིས་དྲངས་ཀྱི་འདུག་བ། དེ་ནས་ག་རེ་ཟེར་བ་དེ་བཞི་བརྒྱ་པའི་ལུང་བྱས་རེད་བ། ད་ནི་ཡོད་དང་མེད་དང་ཡོད་མེད་ཅེས། ཕྱོགས་ནི་གང་ལ་ཡོད་མིན་ཅེས། དེ་ལ་ཡུན་རིང་ལོང་པོ་ན། ཀླན་ཀ་བརྗོད་པར་ནུས་མ་ཡིན་ཟེར་བ་དང་། རྩོད་ཟློག་གི་ལུང་ཚིགས་བཅད་གཉིས་དྲངས་པར། གལ་ཏེ་ངས་དམ་བཅས་ཀྱི་ཡོད། དེ་ན་ང་ལ་སྐྱོན་དུ་ཡིན། ང་ལ་དམ་བཅའ་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་བ་དང་གཅིག་གལ་ཏེ་མངོན་སུམ་ལ་སོགས་ཀྱི་དོན་གྱི་འགའ་ཞིག་དམིགས་ན་ནི། སྒྲུབ་པའམ་བཟློག་པར་བྱ་ན་སྟེ། དེ་ཕྱིར་ང་ལ་ཀླན་ཀ་མེད་ཟེར་གསུངས་པ་རེད། བྱས་ཙང་ཚིགས་བཅད་དང་པོ་དེ་ནི་རེད་བ། གལ་ཏེ་ངས་དམ་བཅས་ཀྱི་ཡོད། དེ་ན་ང་ལ་སྐྱོན་དུ་ཡིན། ང་ལ་དམ་བཅའ་མེད་པ་ནི་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་བ་འདི་གིས། གནས་ལུགས་གཏན་ལ་ཕབ་པའི་སྐབས་སུ་རང་རྒྱུད་ཀྱི་རྟགས་རྩ་བ་ནས་ཡོང་གི་རིགས་ཀྱི་མ་རེད་ཟེར་བའི་རང་རྒྱུད་མེད་པའི་དགག་པའི་རྣམ་གཞག་བཤད་པ་རེད། ད་གལ་སྲིད་དེ་ནས་གལ་ཏེ་མངོན་སུམ་ལ་སོགས་ཀྱི་དོན་གྱི་འགའ་ཞིག་དམིགས་ན་ནི་སྒྲུབ་པའམ་ལྡོག་པར་བྱ་ན་སྟེ། བྱ་ན་སྟེ་ཟེར་བའི་སྐབས་སུ་གལ་སྲིད་དེ་ནས་ཆོས་ཅན་ཚད་མས་གྲུབ་པ་གཅིག་གི་སྟེང་དུ་བསྒྲུབ་བྱ་སྒྲུབ་ཀྱི་ཡོད་པ་ཡིན་ན། དེ་འདྲའི་སྐབས་སུ་རང་རྒྱུད་ཀྱི་རྟགས་དང་གཏན་ཚིགས་ཐ་སྙད་དུ་ཡོད་རུང་གི་རེད་ཟེར་བའི་དེ་ནས་རང་རྒྱུད་ཡོད་པའི་དེ་ནས་རྣམ་གཞག་ཅིག་བྱུང་བ་རེད། རང་རྒྱུད་ཡོད་པའི་རྣམ་གཞག་བྱུང་བ་རེད། བྱས་ཙང་འདིའི་སྐབས་སུ་དབུ་མ་ཚིག་གསལ་ལ་དབུ་མ་ཚིག་གསལ་ལས་རང་རྒྱུད་ཡོད་མེད་ཀྱི་དགག་སྒྲུབ་མང་དུ་གསུངས་པ་རེད། གནས་ལུགས་གཏན་ལ་འབེབས་པའི་སྐབས་སུ་ཡིན་ན་ནི་རང་རྒྱུད་རྩ་ནས་ཁས་ལེན་ནས་རུང་གི་མ་རེད་ཟེར་ན། རང་རྒྱུད་དགག་པའི་རང་རྒྱུད་དགག་རང་རྒྱུད་བཀག་སྟེ་དེ་ནས་མེད་པའི་རྣམ་གཞག་གསུངས་པ་རེད། དེ་མིན་གྱི་དེ་ནས་དེ་མིན་གྱི་གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱི་འགའ་ཞིག་དམིགས་ན་ནི་སྒྲུབ་པའམ་ལྡོག་པར་བྱ་ན་སྟེ་ལ་ཞེས་བྱ་བ་ལ་སོགས་པའི་སྐབས་སུ་ཐ་སྙད་དུ་དེ་ནས་ཆོས་ཅན་ཚད་མས་གྲུབ་པ་ཅིག་སྟེང་དུ་ཨ་ནི་བསྒྲུབ་བྱ་སྒྲུབ་ཐུབ་པའི་རང་རྒྱུད་ཀྱི་རྟགས་ཡོང་ཆོག་གི་རེད་ཟེར་བའི་དེ་ནས་རང་རྒྱུད་གྲུབ་ནས་ཡོད་པའི་རྣམ་གཞག་ཅིག་གསུངས་པ་རེད། བྱས་ཙང་ད་ལྟ་བསྒྲུབ་བྱ་རང་གི་མཚན་ཉིད་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་རྟགས་དགོས། བསྒྲུབ་བྱ་རང་གི་མཚན་ཉིད་སྒྲུབ་པ་ཅིག་མེད་ན་རང་རྒྱུད་རྟགས་མི་དགོས་ཟེར་བ་འདི་དབུ་མ་ཚིག་གསལ་ལས་རང་རྒྱུད་ཡོད་མེད་ཀྱི་དགག་སྒྲུབ་མང་དུ་གསུངས་པ་རྣམས་ཀྱི་དོན་ཅུང་ཟད་ཀྱང་མ་རྟོགས་བཞིན་དུ་ཁ་ནས་སྐད་ཆ་འདིར་ཐོན་སོང་བ་རེད། ཡང་ན་ནི་དེ་ནས་ད། དབུ་མ་ཚིག་གསལ་ལས་རང་རྒྱུད་ཡོད་མེད་ཀྱི་དགག་སྒྲུབ་མང་དུ་གསུངས་པ་རྣམས་ཀྱི་དོན་རང་གིས་རྟོགས་བཞིན་དུ་དེ་ཀླུ་སྒྲུབ་དང་ཟླ་གྲགས་ལ་ཀྱག་ཀྱག་བྱའི་ཆེད་དུ་ཕྱིན་ཅི་ལོག་ཏུ་གསུངས་པ། གཞུང་ལ་སྐྱོག་བཤད་བརྒྱབ་པ་གནང་ཟེར། སྐྱོག་བཤད་བརྒྱབ་པ་རེད་འདུག་ཟེར་བ་དེ་གཉིས་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། དགོས་ཡ་རྩ་ནས་མེད་པ་ལ་བསྒྲུབ་བྱ་རང་གི་མཚན་ཉིད་སྒྲུབ་པ་ཅིག་སྒྲུབ་ཀྱི་ཡོད་ན་རང་རྒྱུད་དགོས། བསྒྲུབ་བྱ་རང་གི་མཚན་ཉིད་སྒྲུབ་པ་ཅིག་སྒྲུབ་ཀྱི་མེད་ན་རང་རྒྱུད་མི་དགོས་ཟེར་བ་དེ་ཚོ་ཡང་ན་དེ་ནས་ཚིག་གསལ་གྱི་དོན་ཧ་གོ་བཞིན་དུ་དེ་ནས་སྐྱོག་བཤད་བརྒྱབ་པ་ཡིན་ས་རེད། ཡང་ན་ཚིག་གསལ་གྱི་དོན་དག་རྩ་ནས་ཧ་མ་གོ་བ་ཡིན་ས་རེད། དེ་གཉིས་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། འདི་ལྟར་བདག་སྐྱེ་འགོག་པའི་སྐབས་སུ་ཟེར་དུས། འདི་ལྟར་ཟེར་དུས་དབུ་མ་ཚིག་གསལ་ལས་རང་རྒྱུད་ཡོད་མེད་ཀྱི་དགག་སྒྲུབ་ཀྱི་རྣམ་གཞག་མང་དུ་བྱུང་བའི་ཚུལ་འདི་ལྟར་ཟེར་བ་རེད། ད་དང་པོ་རང་རྒྱུད་བཀག་སྟེ་རང་རྒྱུད་མེད་པའི་རྣམ་གཞག་བཤད་པའི་སྐབས་དེ་ཚོ་ཤེས་དགོས་རེད། རེད་བ། བདག་སྐྱེ་འགོག་པའི་སྐབས་སུ་དང་པོ་བདག་སྐྱེ་འགོག་པའི་སྐབས་སུ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། སངས་རྒྱས་བསྐྱངས་ཀྱིས་རྒྱུའི་བདག་ཉིད་དུ་ཡོད་པའི་མངོན་པར་མི་གསལ་བའི་དངོས་པོ་རྣམས་དངོས་པོ་བུམ་པ་ལ་སོགས་པ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་བའི་དམ་བཅའ་མདོར་བསྟན། དེ་དག་གི་སྐྱེ་བ་དོན་མེད་མེད་ཉིད་དུ་གྱུར་པའི་ཕྱིར་དང་ཟེར་ན། དེ་དག་གི་སྐྱེ་བ་རྒྱུ་དུས་སུ་མངོན་པར་མི་གསལ་བར་ཡོད་པའི་བུམ་པ་ལ་སོགས་དེ་དག་གི་སྐྱེ་བ་སླར་སྐྱེ་བ་དོན་མེད་མེད་ཉིད་དུ་གྱུར་པའི་ཕྱིར་དང་། ཡང་ན་སྐྱེས་ན་ཤིན་ཏུ་ཐལ་བར་གྱུར་པའི་ཕྱིར་རོ་ཞེས། ཕྱིར་རོ་ཞེས་འདིའི་སྐབས་སུ་ཡོད་པ་སྐྱེས་ན་དོན་མེད་པ་དང་ཐུག་པ་མེད་པར་གྱུར་པས་ཡོད་པ་ལ་བདག་ལས་སྐྱེ་བ་མེད་པའི་ཁྱབ་པ། འདི་རེད་བ་ག་སོ་རེད། དེ་ནས་ཁྱབ་པ་མདོར་བསྟན་པ་རེད། ཁྱབ་པ་མདོར་བསྟན་པ་རེད། འདི་སྐབས་སུ་ཁྱབ་པ་མདོར་བསྟན། ད་འདིའི་སྐོར་ལ་བ་ལ་རྒྱས་བཤད་ཡོང་གི་འདུག་བ། མདོར་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། རྒྱུའི་བདག་ཉིད་དུ་ཡོད་པའི་མངོན་པར་མི་གསལ་བའི་དངོས་པོ་བུམ་པ་ལ་སོགས་པ་རྣམས་བདག་ལས་སྐྱེ་བ་མི་འཐད་དེ་ཞེས་དམ་བཅའ་མདོར་བསྟན། རྒྱུའི་དུས་སུ་མངོན་པར་མི་གསལ་བར་ཡོད་པའི་བུམ་པ་ལ་སོགས་པ་དེ་དག་གི་སྐྱེ་བ་དེ་དག་གི་སླར་སྐྱེ་བ་དོན་མེད་པ་ཉིད་དུ་གྱུར་པ་ཕྱིར་དང་། དེ་ནི་ཤིན་ཏུ་ཐལ་བ་ཡིན་པས་དཔེར་ན་ཤིན་ཏུ་ཐལ་བར་གྱུར་འགྲོ་གི་རེད་ཞེས། དེ་ནི་ཡོད་པ་སྐྱེས་ན་དོན་མེད་པ་དང་ཐུག་པ་མེད་པར་གྱུར་པས་ཡོད་པ་ལ་བདག་ལས་སྐྱེ་བ་མེད་པའི་ཁྱབ་པ་མདོར་བསྟན་པ་ཡིན་ཟེར་རྒྱུ་རེད། དངོས་པོ་བདག་གི་བདག་ཉིད་དུ་ཟེར་ན་དངོས་པོ་རྒྱུའི་བདག་ཉིད་དུ་ཡོད་པ་རྣམས་ལ་ནི་སླར་སྐྱེ་བ་ལ་དགོས་པ་མེད། ཅི་སྟེ་རྒྱུའི་བདག་ཉིད་དུ་ཡོད་ཀྱང་སླར་ཡང་སྐྱེ་ན་ནི་ཕྱིས་ནམ་ཡང་མི་སྐྱེ་བར་མི་འགྱུར་རོ་ཞེས། དེ་ནས་ཡོད་པ་ལ་བདག་ལས་སྐྱེ་བ་མེད་པས་ཁྱབ་པ་དཔེའི་སྟེང་དུ་དཔེ་བུམ་པའི་སྟེང་དུ་རྒྱས་པར་བཤད་པ་ཡིན་ནོ་ཟེར་བ་རེད། ད་དེ་འདྲ་ཅིག་སློབ་དཔོན་དེའི་ག་སོ་རེད། ཟླ་བ་གྲགས་པས་ཚིག་གསལ་ལ་གསུངས་པ་རེད། གསུང་མཁན་ངོ་མ་དེ་སངས་རྒྱས་བསྐྱངས་རེད། སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་རིགས་པ་གཙོ་བོ་འདི་གསུངས་པ་རེད་ཟེར་བ་རེད། འགྲེལ་པ་བུདྡྷ་པཱ་ལི་དེ་ལ། འདི་ང་ཚོ་དབུ་མ་སྤྱི་དོན་སྐབས་སུ་རྒྱས་ཤིང་རྒྱས་པ་ཕྱིན་སོང་། དེ་ཚོ་བལྟ་ན་འགྲིག་གི། ཞེས་གསུངས་པ་ལ། ད་ཟླ་བ་གྲགས་པས་འདི་འདྲ་ཅིག་གསུངས་ག་ས་དེ་སངས་རྒྱས་བསྐྱངས་ཀྱིས་འདི་འདྲ་ཅིག་གསུངས་པ་རེད་བ་ཞེས་གསུངས་པ་ལ། ད་འདི་ལ་ལེགས་ལྡན་འབྱེད་དགག་པ་རྒྱག་དགོས་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ནི་རིགས་པ་མ་ཡིན་ཏེ་ཟེར་དུས། དེ་ནི་རིགས་པ་མ་ཡིན་ཏེ་ཟེར་ན་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་རིགས་པ་དེ་ནི། རིགས་པ་མིན་ཟེར་ན་འགྲིག་མི་འདུག་ཟེར། མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་གཏན་ཚིགས་དང་པོ་དེ་གཏན་ཚིགས་བརྗོད་མི་འདུག་ཟེར། གཉིས་པ་ཁྱབ་པའི་ཡུལ་དཔེ་བརྗོད་མི་འདུག་ཟེར། མ་བརྗོད་ཟེར་ན་མ་བསྟན། མདོར་ན་གཏན་ཚིགས་མ་བརྗོད་དཔེ་མ་བརྗོད་ཟེར། མ་བརྗོད་ཟེར་མ་བསྟན་པར་དེའི་སྐབས་སུ་དེ་ནས་གཏན་ཚིགས་བསྟན་མི་འདུག་དཔེ་མ་བརྗོད་ཟེར་ན་ཁྱབ་པའི་ཡུལ་དཔེ་ཡང་བཤད་མི་འདུག་ཟེར་བ་རེད། གཅིག་རེད། ལྷག་པར་དུ་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་དུས་ཀ་བདག་སྐྱེ་འགོག་པའི་གཏན་ཚིགས་དེ་ལ་དབུ་མ་པ་ལ་གཞན་གྲངས་ཅན་གྱིས་སྨྲས་པའི་ཉེས་པ་འགལ་བ་དང་མ་གྲུབ་པ་འགལ་བར་རྟགས་འགལ་བ་ཡིན་ཟེར་བ་རྟགས་མ་གྲུབ་པ་ཡིན་ཟེར་བའི་འགལ་བ་དང་མ་གྲུབ་པ་ཡང་མ་བསལ་བསལ་མི་འདུག་དེའི་སྐྱོན་སྤོང་འདྲ་བོ་དེ་བྱེད་ཐུབ་མི་འདུག་ཟེར་བ་རེད། ཞེས་སོགས་ཀྱིས་ཏེ། དེ་ནས་ཐལ་བར་གྱུར་པའི་ཚིག་ཡིན་པའི་ཕྱིར་སྐབས་ཀྱི་དོན་ནི་ལྡོག་པས་བསྒྲུབ་པར་བྱ་བ་དང་དེའི་ཕྱིར་ལྡོག་པའི་དོན་མངོན་པས་དངོས་པོ་རྣམས་གཞན་ལས་སྐྱེ་བར་གྱུར་པ་དང་སྐྱེ་བ་འབྲས་བུ་དང་བཅས་པ་ཐུག་པ་མེད་པར་གྱུར་པ་དང་སྐྱེ་བ་ཐུག་པ་མེད་པར་ཡོད་པ་ཉིད་དུ་ཕྱིར་གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཞེས་སྐྱོན་སྨྲ་བ་རེད། མདོར་ན་ཞེས་སོགས་ཀྱིས་ཏེ། ཐལ་བར་གྱུར་པའི་ཚིག་ཡིན་པའི་ཕྱིར། སྐབས་ཀྱི་དོན་ནི་ལྡོག་པས་བསྒྲུབ་པར་བྱ་བ་དང་དེའི་ཕྱིར་ལྡོག་པའི་དོན་མངོན་པས་ཟེར་ཏེ། ཐལ་བར་གྱུར་པའི་ཚིག་ཡིན་པའི་ཕྱིར་སྐབས་ཀྱི་དོན་ནི་ལྡོག་པས་ཟེར་ན་འདི་ཟེར་དགོས་རེད་བ། ག་ཟེར་རེད། ཐལ་འགྱུར་ཡིན་ན་ལྡོག་པ་འཕང་དགོས་རེད། འཕང་དགོས་པ་དེ་སྐབས་དོན་རེད། རྒྱུ་མཚན་དེས་ན་ཐལ་བས་བསྒྲུབ་པར་བྱ་བ་དང་དེའི་ཆོས་ཟེར་ན་གཏན་ཚིགས་རེད། ལྡོག་པའི་དོན་ནི་ཨ་ནི་དངོས་པོ་རྣམས་གཞན་ལས་སྐྱེ་བར་གྱུར་པ། སྐྱེ་བ་འབྲས་བུ་དང་བཅས་པར་གྱུར་པ། སྐྱེ་བ་ཐུག་པ་དང་བཅས་པ་ཉིད་དུ་གྱུར་འགྲོ་དུས། ཨ་ནི་དེ་ནི་དབུ་མ་ཐལ་འགྱུར་བས་རང་གིས་གྲུབ་པའི་མཐའ་དང་འགལ་བར་གྱུར་འགྲོ་གི་རེད་ཟེར་བའི་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་དེ་འདྲ་མཛད་པ་རེད་ཟེར་བ། ད་འདི་རྣམ་གཞག་རྒྱས་ཤིང་རྒྱས་པ་དབུ་མ་སྤྱི་དོན་ནང་ལ་ཡོད། དེ་ལ་བལྟས་ན་འགྲིག་ད་དེ་ལ་ཟླ་བ་གྲགས་པས་སངས་རྒྱས་བསྐྱངས་ལ་ལེགས་ལྡན་འབྱེད་དགག་པ་བརྒྱབ་པ་རེད། ལེགས་ལྡན་འབྱེད་དེ་ལ་ད་ཟླ་བ་གྲགས་པས་སྐྱོན་སྤོང་བྱེད་དགོས་རེད། དེ་ལ་ཟེར་ན་བྱས་ཙང་དགག་པ་དགག་ལན་བྱས་ན་འདི་འདྲའི་བཟོ་བྱུང་ན་དཔེ་ཡག་པོ་འདུག་བ། དེ་ནས་སྐད་ཆ་ཉབ་བེ་ཉོབ་མེད་པ་བྱས། གང་བཤད་དགོས་པ་དེ་ལན་སྤྲད། དེ་ནས་ཉབ་བེ་ཉོབ་བེ་མ་བཤད། ཏན་ཏན་ཏིག་ཏིག་བཤད་ན་ཡག་པོ་ཡོད་རེད། འཇམ་དབྱངས་དགའ་བློ་གི་ལན་འདྲ་པོ་དེ། དེང་སང་སུས་བྲིས་ན་བྲིས་ཐུབ་མཁན་ལན་དེ་འདྲ་རེད་ཡོད་རེད། མ་གཏོགས་ཡིན་གཅིག་མིན་གཅིག་མཁས་པ་ཅིག་བཙལ་དགོས་ས་དེ་འདྲའི་གི་ལན་གྱི་གོ་ཆོད་ཀྱི་ཡོད་པ་ཡིན་ན། སུས་བྲིས་ན་བྲིས་ཐུབ་ཡས་དེ་འདྲ་རེད་ཡོད་རེད། ལན་གཅིག་ལན་སྤྲད་ན་སངས་རྒྱས་བསྐྱངས་ལ་ལེགས་ལྡན་འབྱེད་ཀྱིས་དགག་པ་བརྒྱབ། ལེགས་ལྡན་འབྱེད་ལ་དེ་ནས་ཟླ་བ་གྲགས་པས་སྐྱོན་སྤོང་གི་ལན་མཛད་པ་རེད། དེ་འདྲ་བྱས་ན་བསྟན་པ་མཛེས་པའི་མཛེས་རྒྱན་ལ་ཆགས་འགྲོ་གི་མ་གཏོགས། ཨ་ནི་འཇམ་དབྱངས་དགའ་བློ་གིས་ད་ལྟ་གསུངས་པ་ནང་བཞིན་དགོས་ལ་མ་དགོས་ལ། འགྲིག་ལ་མ་འགྲིག་ལ། མགོ་བྲང་དཀྱིལ་དོར་མཇུག་དེ་ནི་མགོ་ལ་ཡང་མཐུད་ནས་ཨ་ནི་ཉབ་བེ་ཉོབ་བེ་བཟོས་ནས་ལག་ལེན་ལ་སྤྲད་པ་ན་ཕན་ཐོགས་ཡོད་མ་རེད། གང་ལྟར་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་སྟེང་དུ་ལེགས་ལྡན་འབྱེད་ཀྱིས་དགག་པ་བརྒྱབ་པ་དེ་ལ་ཟླ་བ་གྲགས་པས་སངས་རྒྱས་བསྐྱངས་ལ་སྐྱོན་རྩ་ནས་ཡོད་མ་རེད། ཁྱེད་རང་གི་བསམ་ཚུལ་དེ་ནོར་བཞག་ཟེར་བའི་སྐྱོན་སྤོང་མཛད་པ་ནི་འདི་འདྲ་རེད་ཟེར་བ་ད་ཟླ་བ་གྲགས་པས་གསུང་གི་རེད། གཏན་ཚིགས་དང་དཔེ་མ་བརྗོད་པའི་ཞེས་པའི་དོན། རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མི་བརྗོད་པའི་ཕྱིར་དང་། དེ་ལས་སྨྲས་པའི་གཞན་གྱིས་མ་གསན་པའི་ཕྱིར་ཟེར་བ་ཡིན་ནམ། གཞན་གྲགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་། དེ་ལ་གཞན་གྱིས་ཉེས་པ་མ་བསལ་བའི་ཕྱིར་ཟེར། ད་ཁྱེད་རང་གཏན་ཚིགས་དང་དཔེ་མི་བརྗོད་པའི་ཕྱིར་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་ནས་སྐད་ཆ་གཉིས་བཤད་ཀྱི་འདུག་ཟེར། དེ་ནང་ནས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཞེས་པའི་དོན་དག་དེ། སངས་རྒྱས་བསྐྱངས་ཀྱིས་རང་རྒྱུད་ཀྱི་གཏན་ཚིགས་དང་རང་རྒྱུད་ཀྱི་གཏན་ཚིགས་ཀྱི་དཔེ་མ་བརྗོད་པའི་ཕྱིར་ཟེར་བ་ཟེར་གྱི་ཡོད་པས་ཟེར་བ་རེད། དེ་ལ་ཟེར། དེ་ལྟ་བུའི་རང་རྒྱུད་ཀྱི་གཏན་ཚིགས་དེ་ལ་གཞན་གྲངས་ཅན་གྱིས་སྨྲས་པའི་ཉེས་པ་མ་གྲུབ་པ་དང་འགལ་བ་མ་བསལ་བའི་ཕྱིར་ཟེར་བའི་དོན་དག་རེད་ལབ་ཀྱི་ཡོད་པས་ཟེར་བ་དེ། ཡང་ན། དེ་ནས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་བའི་དོན་དག་དེ། གཞན་ལ་གྲགས་པའི་གཏན་ཚིགས་ཀྱི་དཔེ་དང་གཞན་ལ་གྲགས་ཀྱི་གཏན་ཚིགས་དེ་དཔེ་མ་བརྗོད་པའི་ཕྱིར་པའི་དོན་དག་གཏན་ཚིགས་དེ་དཔེ་མ་བརྗོད་པ་ཟེར་རྒྱུ་ཡིན་ནམ། དེ་ནས་གཞན་གྲགས་ཀྱི་གཏན་ཚིགས་དེ་ལ་གཞན་གྲངས་ཅན་གྱིས་སྨྲས་པའི་ཉེས་པ་འགལ་བ་དང་མ་གྲུབ་པ་མ་བསལ་བའི་ཕྱིར་ཞེས་ཟེར་གྱི་ཡོད་པས་ཟེར་བ་རེད། ད་རང་རྒྱུད་ཀྱི་རྟགས་ཟེར་ན་ང་རང་ཚོ་ལུགས་ལ་ཚུལ་གསུམ་ཚང་བའི་རྟགས་དེ་ལ་ཟེར་གྱི་ཡོད་རེད། རང་རྒྱུད་ཀྱི་རྟགས་ཡང་དག་ཡིན་ན་ཚུལ་གསུམ། རང་རྒྱུད་ཀྱི་རྟགས་ཡང་དག་དང་ཚུལ་གསུམ་ཚང་བའི་རྟགས་ཡང་དག་གཉིས་པོ་དོན་དག་གཅིག་པ་རེད། གཞན་གྲགས་ཀྱི་རྟགས་ཟེར་ཏེ་ཆོས་ཅན་དང་དཔེ་དང་ཁྱབ་པ་དང་གཏན་ཚིགས་ཚང་མ་གཞན་ཕ་རོལ་པོའི་ངོར་ཁས་བླངས་པ་གཅིག་གི་རྟགས་རྟགས་ཆོས་དོན་གསུམ་འགྲིག་བཞག་པ་དེ་ལ་གཞན་གྲགས་ཀྱི་རྟགས་ཟེར་གྱི་རེད། ད་གཞན་གྲགས་ཀྱི་རྟགས་ཀྱི་གཏན་ཚིགས་དེ་དཔེ་མ་བརྗོད་པའི་ཕྱིར། གཞན་གྲགས་ཀྱི་རྟགས་དེ་ལ་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་གྱི་ཡིན་པས་ཟེར་བ་རེད། དྲི་བ་གཉིས་ག་འདྲ་རེད་ཟེར་བ། དང་པོ་ལྟར། དྲི་བ་དང་པོ་ལྟར། དེ་ནས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་གཞན་ལ་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་རྒྱུ་དེ། དེ་ནས་རང་རྒྱུད་ཀྱི་རྟགས་དང་དཔེ་མ་བརྗོད་པའི་ཕྱིར། རང་རྒྱུད་ཀྱི་རྟགས་དེ་ལ་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར། དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན་ནི། སྐབས་འདིར་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་མི་དགོས་ཟེར། ད་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་སྐབས་སུ་ཡིན་གཅིག་མིན་གཅིག་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་མི་དགོས་ཟེར་བ། ག་རེ་ཟེར་ན། དངོས་པོ་རྣམས་ཐམས་ཅད་བདག་ལས་སྐྱེ་བ་མི་འཐད་དེ། དེ་དག་གི་སྐྱེ་བ་དོན་མེད་པར་གྱུར་པའི་ཕྱིར་ལ་སོགས་པའི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དེས། གྲངས་ཅན་པས་ཁྱོད་ཀྱིས་བདག་ལས་སྐྱེ་བར་ཁས་བླངས་པ་ལ། ཁས་བླངས་པའི་སྟེང་དུ་འགལ་བ་འགྲིག་གི་ཡོད་རེད། ཁས་བླངས་པ་ལ་འབྲས་བུ་རྒྱུའི་དུས་ན་ཡོད་པ་དེ་ཉིད་སླར་སྐྱེ་བ་ཡང་གྲངས་ཅན་པ་ཁྱོད་ཀྱིས་ཁས་བླངས། དེ་ནས་འབྲས་བུ་རྒྱུའི་དུས་སུ་ཡོད། འབྲས་བུ་རྒྱུའི་དུས་སུ་ཡོད་པ་དེ་སླར་སྐྱེ་བ་ལ་དགོས་པ་དང་དགོས་པ། དེ་ནས་དགོས་པ་མེད་པར་ཡང་གྲངས་ཅན་པ་ཁྱོད་ཀྱིས་ཁས་བླངས་པ་ཡིན་དུས་ཁྱོད་ཀྱི་ཁས་བླངས་དེ་ལ་འགལ་བ་འདུག་ཟེར་ན་སྟོན་པ་རེད། ཞེས་བསྟན་པ་རེད་ཟེར། ད་ཞེས་བསྟན་པ་རེད། ད་བྱས་ཙང་དེ་ཡིན་དུས་ག་ལ་ཡིན་གཅིག་མིན་གཅིག་བདག་སྐྱེ་འགོག་པའི་སྐབས་སུ་རང་རྒྱུད་ཀྱི་རྟགས་དང་དཔེ་བརྗོད་དགོས་ཀྱི་མ་རེད་ཟེར་བ། ག་རེ་རེད་ཟེར་དུས་སངས་རྒྱས་བསྐྱངས་ཀྱི་ངག་དེ་གིས་གྲངས་ཅན་པ་ལ་འགལ་བ་ཅིག་བསྟན། ནང་འགལ་ཅིག་བསྟན་པ་རེད་ཟེར། ཁྱོད་རང་གིས་དེ་ནས་ཁྱོད་རང་གིས་དེ་ལབ་འདུག་ཟེར་བ་རེད། དེ་ནས་འབྲས་བུ་རྒྱུའི་དུས་ན་ཡོད་པ་དེ་ཉིད་སླར་སྐྱེ་བ་ཡང་ཁས་ལེན་གྱི་ཡོད། ཡོད་པ་ཡོད་ན་སླར་སྐྱེ་བ་ལ་དགོས་ཡ་ཡོད་མ་རེད་ཟེར་ནས་ཁས་བླངས་པ་ཡིན་དུས་ཁས་བླངས་ནང་འགལ་འདུག་ཟེར་ནས་ཁས་བླངས་ནང་འགལ་བསྟན་པ་རེད་ཟེར། དེ་ལྟ་བུའི་ཁས་བླངས་ནང་འགལ་ཆགས་འགྲོ་དུས་དང་པོར་འབྲས་བུ་རྒྱུའི་དུས་ན་ཡོད། འབྲས་བུ་རྒྱུའི་དུས་ན་ཡོད་པ་དེ་ཉིད་སླར་སྐྱེ་བ་དེ་ཁས་བླངས་པ་རེད། ཡང་དེ་ནས་ཡོད་ན་སླར་སྐྱེ་དགོས་ཡ་གང་ཡོད་མ་རེད་ཟེར་ནས་ཁས་བླངས་པ་རེད། དེ་ཁས་བླངས་ནང་འགལ་ཕྱིན་ཚར་བ་ཡིན་དུས་དེ་འདྲའི་ཁས་བླངས་ནང་འགལ་བ་བསྟན་པས་སངས་རྒྱས་བསྐྱངས་ཀྱིས་གྲངས་ཅན་པ་ལ་ཁས་བླངས་ནང་འགལ་བ་བསྟན་པས་ཕ་རོལ་གྲངས་ཅན་པའི་རྒྱུད་ལ་ཡོད་པའི་བདག་ལས་སྐྱེས་པའི་ལོག་རྟོག་འགོག་ནུས་ཀྱི་རེད་ཟེར་བ་རེད། ནུས་ཀྱི་རེད། བྱས་ཙང་དེ་ཡིན་དུས་གང་ལ། བདག་སྐྱེ་འགོག་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་པ་ལ་དགོས་པ་གང་ཡོད་མ་རེད་ཟེར་བ་རེད། གལ་སྲིད་བདག་སྐྱེ་འགོག་པའི་སྐབས་སུ་སངས་རྒྱས་བསྐྱངས་ཀྱིས་གྲངས་ཅན་པ་ལ་ཁས་བླངས་ནང་འགལ་བསྟན་པས་ཀྱང་བདག་སྐྱེ་ལོག་རྟོག་དེ་མི་ལྡོག་ན། རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་པས་ཀྱང་གྲངས་ཅན་པའི་རྒྱུད་ལ་ཡོད་པའི་དེ་བདག་ལས་སྐྱེས་པའི་ལོག་རྟོག་དེ་མི་ལྡོག་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཡིན་དུས་ག་ལ་བདག་སྐྱེ་འགོག་པའི་སྐབས་སུ་ཡིན་གཅིག་མིན་གཅིག་མཐའ་གཅིག་ཏུ་རང་རྒྱུད་ཀྱི་རྟགས་དང་གཏན་ཚིགས་གང་དགོས་ཡ་གང་ཡོད་མ་རེད་ཟེར་བ་རེད། དགོས་ཡ་ཡོད་མ་རེད། བྱས་ཙང་དེ་རེད་དེ། དེ་ཡིན་དུས་ག་ལ་དེ་ནས་འཇུག་ཊིཀ་དགོངས་པ་རབ་གསལ་གྱི་ཐོག་ནས་བསམ་བློ་གཏོང་དགོས་ཀྱི་རེད་ཟེར་བ་རེད། ལྷག་པར་དུ་ཟླ་བ་གྲགས་པའི་དབུ་མ་ཚིག་གསལ་ནང་འདི་གསུང་གི་འདུག་ཟེར་བ་རེད། དབུ་མ་པ་ཡིན་ན་ནི། རང་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཞེས་ཚིག་གསུངས་པ་ཡིན་པ་ཟེར་བ་རེད། དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཞེས་གསུངས་འདུག་ཨང་ཟེར་བ་རེད། འདིའི་དོན་དག་དེ་སྐད་རིགས་ཙམ་ལ་མ་བཤད་པར་གཞི་ལ་བཀར་ནས་སྦྱར་བྱས་པ་ཡིན་ན། དབུ་མ་པ་ཡིན་ན་ནི་ཟེར་ན། དེ་ནས་གནས་ལུགས་གཏན་ལ་དབབ་པའི་སྐབས་སུ་ཞེས་པའི་དོན་དག་རེད། དབུ་མ་པ་ཡིན་ན་སྟེ། གནས་ལུགས་གཏན་ལ་དབབ་པའི་སྐབས་སུ་མིག་ལ་སོགས་ནང་གི་སྐྱེ་མཆེད་མིག་ལ་སོགས་པ་རྣམས་བདག་ལས་སྐྱེ་བ་མེད་པར། བདག་ལས་སྐྱེ་བ། དེ་ནས་བདག་ལས་སྐྱེ་བ་ཡོད་མ་རེད། ཅེས་རང་རྒྱུད་ཀྱི་དམ་བཅའ་བཞག་ནས། ཨ་ནི་རང་རྒྱུད་ཀྱི་དམ་བཅའ་དེ་དག་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་གཏན་ཚིགས་བཀོད་རིགས་ཀྱི་མ་རེད་ཟེར་བ་རེད། འདི་ད་ལྟ་ཚིག་གསལ་གྱི་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ་ཟེར་བ་འགྲེལ་བ་རྒྱབ་པ་སོང་རེད། ཨ་ནི་གཞི་ལ་བཀར་བའི་འགྲེལ་བ་རྒྱབ་སྟངས་འདྲ་བ་རེད། བྱས་ཙང་དབུ་མ་ཚིག་གསལ་ཁོ་རང་ནང་ལ་དབུ་མ་པ་ཡིན། གལ་ཏེ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ་ཟེར་མ་གཏོགས་ཡོད་མ་རེད་བ། འདི་ལ་འགྲེལ་བ་བརྒྱབ་དུས་དེ་ནས་དབུ་མ་པ་ཡིན་ན་རང་ཅག་ཞེས་དབུ་མ་པ་ཡིན་ན་ནི་ཟེར་དུས་ནང་གི་སྐྱེ་མཆེད་ཐམས་ཅད་དེ་ནས་སྟོང་ཉིད་དུ་གཏན་ལ་ཕབ་པའི་སྐབས་སུ། ཆོས་ཅན་ནང་གི་སྐྱེ་མཆེད་མིག་ལ་སོགས་པ་རྣམས་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་ཆེད་དུ། དེ་ནས་མིག་སོགས་ནང་གི་སྐྱེ་མཆེད་བདག་ལས་སྐྱེ་བ་མེད་པའི་རང་རྒྱུད་ཀྱི་དམ་བཅའ་དང་པོ་བཞག་ནས། དེ་ལྟ་བུའི་རང་རྒྱུད་ཀྱི་དམ་བཅའ་དེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་གཏན་ཚིགས་བཀོད་ནས་སྒྲུབ་ཡས་དེ་འོས་ཤིང་འཚམས་པ་རིགས་ཤིང་འཐད་པ་ཅིག་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་འདྲའི་གི་ད་རང་རྒྱུད་ཀྱི་རྟགས་ཀྱིས་སྒྲུབ་དགོས་ན་དེའི་སྐབས་སུ་ཆོས་ཅན་ཚད་མས་སྒྲུབ་དགོས་རེད་ཟེར་བ་རེད། གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱིས་འགའ་ཞིག་དམིགས་ན་ནི་སྒྲུབ་པའང་ལྡོག་པར་བྱ་ན་སྟེ་ཟེར་རེད། བྱས་ཙང་ད་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་དགོས་ཀྱི་ཡོད་ན་ཆོས་ཅན་ཚད་མས་སྒྲུབ་དགོས་ཀྱི་ཡོད་རེད་ཟེར། ཡིན་ན་ཡང་དེའི་སྐབས་སུ་དེ་ནས་ཆོས་ཅན་ཚད་མས་སྒྲུབ་ཀྱི་ཡོད་མ་རེད། བྱས་ཙང་རང་རྒྱུད་ཀྱི་རྟགས་ཁས་ལེན་གྱི་མ་རེད་ཟེར། བྱས་ཙང་འདིར་རང་རྒྱུད་ཀྱི་རྟགས་ རིགས་ཤིང་འཐད་པ་མིན་ཏེ། ག་རེ་ཟེར་དེའི་སྐབས་སུ་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཡོད་མ་རེད། དེས་ན་རང་རྒྱུད་ཀྱི་དམ་བཅའ་ཡོད་མ་རེད། རང་རྒྱུད་ཀྱི་དམ་བཅའ་མེད་པའི་རྩ་བ་དེ་ག་པར་ཐུག་སོང་བ་རེད་ཟེར་དུས་དེ་ནི་ཆོས་ཅན་ཚད་མས་དམིགས་ཀྱི་ཡོད་མ་རེད། བྱས་ཙང་དེ་ནི་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་དེ་ནི། མིག་སོགས་ནང་གི་ཤེས་བྱེད་བདག་ལ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་བཀོད་རིགས་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། ནང་གི་ཤེས་བྱེད་རྣམས་དེའི་སྐབས་སུ་གནས་ལུགས་གཏན་ལ་ཕབ་པ་དེའི་སྐབས་སུ། དེ་ནས་མིག་སོགས་ནང་གི་སྐྱེ་མཆེད་རྣམས་བདག་ལ་སྐྱེ་བ་ཡོད་པ་ལས་ཕྱོགས་གཞན། བདག་ལས་སྐྱེ་བ་མེད་པའི་རང་རྒྱུད་དུ་བདག་ལས་སྐྱེ་བ་མེད་པའི་རང་རྒྱུད་ཡང་ཁས་བླངས་ཡོད་མ་རེད་ཞེས་པའི་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་ན། དེ་ནས་དེ་ག་སོ། དགག་ཕྱོགས་ལས་གཞན་སྒྲུབ་ཕྱོགས་ཡང་ཁས་བླངས་ཡོད་མ་རེད་ཟེར་བ། སྒྲུབ་ཕྱོགས་ལས་གཞན་དགག་ཕྱོགས་ཡང་དེའི་སྐབས་སུ་ཁས་བླངས་ཡོད་མ་རེད་ཟེར་བ། དེའི་ཤེས་བྱེད་དུ་དེའི་སྐབས་སུ་ད་གནས་ལུགས་གཏན་ལ་ཕབ་པའི་སྐབས་སུ། མིག་སོགས་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་ལས་ཕྱོགས་གཞན། བདག་ལས་སྐྱེ་བ་མེད། མིག་སོགས་ནང་གི་སྐྱེ་བདག་ལས་སྐྱེ་བ་མེད་པ་ཡང་རང་རྒྱུད་དུ་བྱ་མི་རིགས་པ་དེའི་ཤེས་བྱེད་དུ་དབུ་མ་བཞི་བརྒྱ་པའི་ལུང་གཅིག་ཚིག་ཟུར་དུ་དྲངས་པ་རེད། གལ་ཏེ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱེད་པ་རིགས་པ་མ་ཡིན་ནས་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར། མཇུག་ད་ག་རང་ལ་བཞི་བརྒྱ་པའི་ལུང་གཅིག་དྲངས་པ་རེད། ཡོད་དང་མེད་དང་ཡོད་མེད་ཅེས། ཕྱོགས་ནི་གང་ལ་ཡོད་མིན། དེ་ལ་ཡུན་རིང་རིང་པོ་ན། ཀླན་ཀ་བརྗོད་པར་ནུས་མ་ཡིན་ཟེར་བའི་ལུང་གཅིག་དྲངས་པ་རེད། འདི་དྲངས་པའི་རྩ་བ་འདྲ་བོ་དེ་ཡང་གནས་ལུགས་གཏན་ལ་ཕབ་པའི་སྐབས་སུ། དེ་ནས་མིག་སོགས་བདག་ལས་སྐྱེ་བ་མེད་པ་ལས་ཕྱོགས་གཞན། མིག་སོགས་བདག་ལས་སྐྱེ་བ་ལས་ཕྱོགས་གཞན། མིག་སོགས་བདག་ལས་སྐྱེ་བ་མེད་པ་ཡང་ཁས་བླངས་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། ད་ནི་འདིའི་སྐབས་སུ་རྩོད་ཟློག་གི་ལུང་གཉིས་དྲངས་པ་རེད། ཚིགས་བཅད་གཉིས། རྩོད་ཟློག་གི་ལུང་གཉིས་སམ་ཚིགས་བཅད་གཉིས་རེད། གལ་ཏེ་ངེས་དམ་བཅས་འགའ་ཡོད། དེ་ནི་ང་ལ་སྐྱོན་དུ་ཡོད། ང་ལ་དམ་བཅའ་མེད། ང་ནི་སྐྱོན་མེད་ཁོ་ན་ཡིན། གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱི་འགའ་ཞིག་དམིགས་ན་ནི། སྒྲུབ་པའམ་བཟློག་པར་བྱ་ན་ནི། མེད་ཕྱིར་ང་ལ་ཀླན་ཀ་མེད་ཟེར་བའི་ལུང་ཚིགས་བཅད་གཉིས་དྲངས་པ་ཡིན་དུས་རྩོད་ཟློག་གི་ལུང་གཉིས་ཀྱང་དྲངས་པ་ཡིན་ཏེ། བྱས་ཙང་དེ་ཡིན་དུས་གང་ལ་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་དགོས་ཡས་སྐོར་ཡོད་མ་རེད། ག་རེ་རེད་ཟེར་ན། བདག་སྐྱེ་ཡོད་པ་ལས་ཕྱོགས་གཞན་བདག་སྐྱེ་མེད་པའི་ཁས་བླངས་ཡང་ཡོད་མ་རེད་ཟེར་ནས་སྒྲུབ་པའི་ཆེད་དུ་ཟླ་བ་གྲགས་པའི་ཚིག་གསལ་གྱི་ལུང་དེ་དང་། ཨ་ནི་དེ་ནས་རྩོད་ཟློག་དང་དེ་བཞི་བརྒྱ་པའི་ལུང་དེ་ཚོ་བྱུང་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་ནས་གནས་ལུགས་གཏན་ལ་འབེབས་པའི་སྐབས་སུ་རང་རྒྱུད་ཁས་ལེན་ན་འགྲིག་གི་མ་རེད། ག་རེ་རེད་ཟེར་དུས། རང་གི་མཚན་ཉིད་གྲུབ་པའི་དམ་བཅའ་ཡོད་མ་རེད་ཟེར་བ་དེ་ལུང་གི་དོན་རྩ་ནས་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་དེ་ནི་དུ་བ་ག་སོ་རེད། ཡང་འཇམ་དབྱངས་དགའ་བློ་གིས་འདིའི་སྐབས་འདི་འདྲ་གསུང་གི་འདུག་བ། ད་ནི་ཤོག་ལྡེབ་ཐིར་བ། 579འི་ཕྲེང་ལྔ་པའི་ཕྱེད་ཀ་ནས་འགོ་བཙུགས་ནས་ཨ་ནི་ཕྲེང་དགུ་པའི་ཕྱེད་ཀ་བར་དུ་འདི་སྐད་ཆ་འདི་བྱུང་བ་རེད། རེད་བ། ཕྱོགས་གཞན་ཁས་བླངས་པ་མེད་པའི་འབྲུ་གནོན་ཁྱོད་ཀྱིས་བྱས་པ་འདི་ཤིན་ཏུ་མཚར། ཤིན་ཏུ་ཡ་མཚན་ཏེ། བདག་སྐྱེ་མེད་པ་རང་ལུགས་ལ་ཁས་མ་བླངས་ན་ཤེས་བྱ་ཆོས་ཅན། མགོ་བོ་སྨྱོན་པས་བདག་སྐྱེ་ཡོད་མེད་ཀྱི་དྲི་བ་ལ་ལན་མི་ཐེབས་པར་མི་སྨྲ་བའི་བརྟུལ་ཞུགས་ལ་གནས་པར་ཐལ། བདག་སྐྱེ་ཡོད་མེད་དཔྱོད་པ་ལ་ཞུགས། བདག་སྐྱེ་ཡོད་པར་ཡང་ཁས་མ་བླངས། མེད་པར་ཡང་ཁས་མ་བླངས་པའི་ཕྱིར་རོ་ཟེར་རེད། ད་དེ་ཕར་ཐལ་འགྱུར་བཏང་བ་རེད། འདི་ག་རེ་ཟེར་བ་རེད་ཟེར་དུས་ཁོ་གིས་ཕྱོགས་གཞན་ཁས་བླངས་པ། ཚིག་གསལ་ལས་ཕྱོགས་གཞན་ཁས་བླངས་པ་མེད་པའི་འབྲུ་གནོན་ཟེར་དུས་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཞེས་པའི་ཚིག་དེ་གི་ཚིག་འགྲེལ་ལ་ཁྱོད་རང་གིས་འགྲེལ་བ་ཅིག་བྱས་འདུག་དེ་ནི་ཤིན་ཏུ་ཡ་མཚན་ཟེར། ད་འདི་དགོད་བྲོ་བོ་ཞེ་པོ་ཅིག་འདུག་ཟེར་བ་རེད། ག་རེ་རེད་ཟེར་དུས་བ་ལ། ད་དེའི་སྐབས་སུ་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་དེའི་སྐབས་སུ། བདག་སྐྱེ་མེད་པ་དེ་གོ་རང་ལུགས་ལ་ཁས་མ་བླངས་ན་དེ་རྟགས་གསལ་བཏང་རྒྱུ་མ་གཏོགས་ལྷག་ཡོད་མ་རེད་ཟེར་ང་ཚོས། འོ་ན་རྟགས་གསལ་ག་འདྲ་བཏང་གི་ཡིན་པ་ཟེར། ང་ཚོས་འདི་འདྲ་བཏང་གི་ཡིན་ཟེར། འོ་ན་ཤེས་བྱ་ཆོས་ཅན། གོ་སྨྱོན་པས་བདག་སྐྱེ་ཡོད་མེད་ཀྱི་དྲི་བ་ལ་ལན་མི་ཐེབས་པར་མི་སྨྲ་བའི་བརྟུལ་ཞུགས་ལ་གནས་པར་ཐལ་ཟེར་དུས། ད་གོ་སྨྱོན་པ་ཁྱོད་བདག་སྐྱེ་ཡོད་དང་ཡོད་མ་རེད་པས་དྲི་བ་བཏང་དུས་ལན་མ་ཐེབས་ནས་དེ་ནས་ཁ་བཙུམ་ནས་བསྡད་དགོས་པའི་ཅིག་བསྡད་དགོས་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས་བདག་སྐྱེ་ཡོད་མེད་ལ་དཔྱོད་པ་ལ་ཞུགས་ཟེར། ཁྱོད་བདག་སྐྱེ་ཡོད་དང་མེད་ཟེར་ནས་རྩད་གཅོད་ནས་བཏང་གི་འདུག་ཟེར་བ་རེད། འདིའི་སྐབས་སུ་ཁྱོད་བདག་སྐྱེ་ཡོད་པ་ཡང་ཁས་ལེན་གྱི་མི་འདུག་བདག་སྐྱེ་མེད་པ་ཡང་ཁས་ལེན་གྱི་མི་འདུག་ཟེར་བ་རེད། བྱས་ཙང་དེ་ཁྱོད་ཁ་ཁ་བསྡད་རྒྱུ་མ་རེད། ག་རེ་རེད་ཟེར་རྒྱུ་རེད། བྱས་ཙང་དེ་ལ་ང་ཚོས་ལན་ག་རེ་སྤྲད་དགོས་རེད་ཟེར་ན། འགལ་ཟེར་རྒྱུ་རེད། འགལ། རྟགས་ཁྱབ་འགལ་བའི་ལན་ཡིན་ཟེར་བ་རེད། ག་རེ་ཟེར་ན། དེ་ནས་བདག་སྐྱེ་ཡོད་མེད་དཔྱོད་པ་ལ་ཞུགས། བདག་སྐྱེ་ཡོད་པར་ཁས་མ་བླངས། མེད་པར་ཁས་མ་བླངས་པའི་རྟགས་དེ། དེ་ནས་གོ་བོ་སྨྱོན་པས་བདག་སྐྱེ་ཡོད་མེད་ཀྱི་དྲི་བ་ལ་ལན་མི་ཐེབས་པར་མི་སྨྲ་བའི་བརྟུལ་ཞུགས་ལ་གནས་པ་ཐག་འདིའི་སྟེང་དུ་ལྡོག་འགྲོ་གི་ཡོད་རེད། ཞེས་པ་ཁྱབ་པ་འགལ་ཟེར་རྒྱུ་རེད། འདི་ཁྱབ་པ་འགལ་རེད། འདི་ཁྱབ་པ་འགལ་བའི་རྒྱུ་མཚན་གྱིས་དེ། དེ་ག་སོགས་རེད། འདི་གི་ཡུལ་འདི་ཁྱབ་པ་འགལ་བའི་རྒྱུ་མཚན། དེའི་སྐབས་སུ། དེའི་སྐབས་སུ་བདག་སྐྱེ་ཡོད་པར་ཡང་ཁས་མ་བླངས། བདག་སྐྱེ་མེད་པར་ཡང་ཁས་མ་བླངས་པ་དེ་ཆོས་ཅན་ཚད་མས་མ་གྲུབ་པ་རེད། ཆོས་ཅན་ཚད་མས་མ་གྲུབ་པ་ཡིན་དུས་ཡོད་མེད་དུ་བཤད་མི་རུང་བ་ཆགས་སོང་བ་རེད། དེ་ནི་ག་སོ། གལ་ཏེ་མངོན་སུམ་ལ་སོགས་ཀྱི་དོན་གྱི་འགའ་ཞིག་དམིགས་ན་ནི། སྒྲུབ་པའང་བཟློག་པར་བྱ་ན་སྟེ་ཟེར་དུས། གལ་ཏེ་མངོན་སུམ་ལ་སོགས་ཀྱི་དོན་གྱི་འགའ་ཞིག་དམིགས་ན་ནི་ཟེར་དུས། གནས་ལུགས་གཏན་ལ་ཕབ་པའི་སྐབས་སུ་མངོན་སུམ་ལ་སོགས་པའི་ཚད་མ་ཞིག་གིས་རྩོད་གཞི་ཤེས་འདོད་ཆོས་ཅན་གྱི་དམིགས་ན། དེ་ནི་ཡང་ན། དེ་ནི་བདག་ལ་ནི་སྐྱེ་བ་མེད་པའི་སྒྲུབ་པ་ཡོང་གི་རེད། ཡང་ན་བདག་ལ། དེར་སྒྲུབ་པའང་བཟློག་པར་བྱེད་ན། ཡང་ན་བདག་སྐྱེ་སྒྲུབ་པ་ལྟ་བུ། ཡང་ན་བདག་སྐྱེ་མེད་པ་ལྟ་བུ། དེ་ནས་སྒྲུབ་པ་དང་བཟློག་པ་གང་རུང་ཅིག་ཡོང་གི་རེད་ཟེར་བ་རེད། ཡིན་ན་ཡང་འདིའི་སྐབས་སུ་དེ་ནས་མངོན་སུམ་ལ་སོགས་ཚད་མ་ཞིག་གིས་རྩོད་གཞི་ཤེས་འདོད་ཆོས་ཅན་ཁོ་རང་ཚད་མས་མ་དམིགས་པ་ཡིན་དུས། དེ་ནས་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ལས་འདས་དགོས་ཀྱི་རེད། མེད་པ་ཡིན་ཙང་དེ་ཕྱིར་ང་ལ་ཀླན་ཀ་མེད་ཟེར་ན། མེད་པའི་ཕྱིར་ན་ང་ལ་དེ་ནས་ཁས་ལེན་ཡོད་མ་རེད། སྒྲུབ་པའི་ཁས་ལེན་དང་དགག་པའི་ཁས་ལེན་གཉིས་ཀ་མེད། ཁས་ལེན་གྱི་ཀླན་ཀ་མེད་ཟེར་དེ་བསྟན་སོང་། འདི་ཁོ་རང་ཧ་མ་གོ་རེད། བྱས་ཙང་འདི་རྟགས་དེ་ལ་ཁྱབ་པ་འགལ་ཟེར་རྒྱུ་རེད། ཁྱབ་པ་འགལ་ཟེར། དེ་ནས་གལ་སྲིད་ད་ཕྱོགས་གཞན་ཁས་བླངས་མེད་པའི་ཕྱིར་རོ་ཟེར་རྒྱུ་དེ། བདག་ལས་སྐྱེ་བ་ལས་ཕྱོགས་གཞན་བདག་ལས་སྐྱེ་བ་མེད་པ་ཡང་ཁས་མ་བླངས་པའི་ཕྱིར་ཟེར་བའི་འགྲེལ་ཚུལ་འདི་ལ་ངོ་ལོག་བརྒྱབ་པ་ཡིན་ན། འཕགས་པ་ལྷ་གི་ལུང་དེ་རེད་བ། དེ་ནས་ཡོད་དང་མེད་དང་ཡོད་མེད་ཅེས། ཕྱོགས་ནི་གང་ལ་ཡོད་མིན་པ། དེ་ལ་ཡུན་རིང་ལེན་པ་ན། ཀླན་ཀ་བརྗོད་པར་ནུས་མ་ཡིན་ཟེར་བ་འདིའི། དེ་ནས་འདིའི་དོན་ཡང་མ་རྟོགས། དེ་ནས་ད་ནང་བཞིན་རྩོད་ཟློག་གི་གལ་ཏེ་ངས་དམ་བཅས་ཀྱི་ཡོད། དེ་ནི་ང་ལ་སྐྱོན་ཏེ། ང་ལ་དམ་བཅས་ང་ལ་སྐྱོན་མེད་ཁོ་ན་ཡིན། གལ་ཏེ་མངོན་སུམ་ལ་སོགས་ཀྱི་དོན་གྱི་འགའ་ཞིག་དམིགས་ན་ནི། སྒྲུབ་པའང་བཟློག་པར་མེད་ཕྱིར་ཀླན་ཀ་མེད་ཕྱིར་ང་ལ་ཀླན་ཀ་མེད། འདི་ཡང་དོན་མ་རྟོགས་པ་གྲལ་དུ་འགྲོ་སོང་བ་རེད། ལྷག་པར་དུ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་རིགས་པ་མ་ཡིན་ཏེ། ཕྱོགས་གཞན་ཁས་བླངས་མེད་པའི་ཕྱིར་རོ་ཞེས་པའི་མཇུག་དེ་མ་ཐག་ཏུ་ལུང་དེ་ཚོ་བྱུང་བ་རྣམ་གཞག་དེ་ཚོ་ལ་ཡང་ཧ་མ་གོ་བའི་དོན་ཡིན་ཟེར་རྒྱུ་རྟགས་འདྲ་པོ་དེ། ཨོ་དེ་རེད། བྱས་ཙང་དེ་རེད་བ། ག་སོ་རེད། དེ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་ཀ་བའི་རྩ་བའི་གི་ཐལ་འགྱུར་དེ་ལ་ཁྱབ་པ་འགལ་བའི་ལན་སྤྲད་རྒྱུ་ཡིན་ཟེར་རྒྱུ་རེད། ད་དེའི་མཇུག་དང་རང་ཡོད། ད་འདིར་མཇུག་དང་རང་། སྐབས་འདིར་ཁྱོད་ཀྱིས་རྗེ་བླ་མ་ལ་དགག་པ་མ་བརྗོད་པར་ཐལ། སྐབས་འདིར་ཁྱོད་ཀྱིས་ཅི་ཡང་ཁས་མ་བླངས་པའི་ཕྱིར་ཟེར་བ་རེད། ད་ཁོ་འུ་ཐུག་སོང་རེད། དེ་འདྲ་གི་སྐབས་འདིར་ཁྱོད་ཀྱིས་རྗེ་བླ་མ་ལ་དགག་པ་གང་ཡང་དགག་པ་མ་བརྗོད་པར་ཐལ། སྐབས་འདིར་ཁྱོད་ཀྱིས་ཅི་ཡང་ཁས་མ་བླངས་པའི་ཕྱིར་ཟེར་ན་མ་ཁྱབ་པ་རེད་དེ། ག་ཟེར། སྐབས་འདིར་ཁྱོད་ཀྱིས་ཅི་ཡང་ཁས་མ་བླངས་པའི་ཕྱིར་ཟེར་ན་མ་ཁྱབ་པ་རེད་དེ། མ་ཁྱབ་པ་རེད་དེ། གནས་ལུགས་གཏན་ལ་འབེབས་པའི་སྐབས་སུ་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀ་གི་ཁས་ལེན་མཁན་ཡོད་མ་རེད་དེ། དེ་ནས་རྗེ་བླ་མ་ལ་དགག་པ་མ་བརྗོད་པ་དེ་ནས་མ་ཁྱབ་པ་རེད་དེ། བྱས་ཙང་མ་ཁྱབ་ཟེར་གྱི་རེད། ཁོ་གིས་ད་འདི་འུ་ཐུག་པའི་སྐད་ཆ་རེད་བ། དེ་སྐབས་འདིར་ཁྱོད་ཀྱིས་རྗེ་བླ་མ་ལ་དགག་པ་མ་བརྗོད་པར་ཐལ། སྐབས་འདིར་ཁྱོད་ཀྱིས་ཅི་ཡང་ཁས་མ་བླངས་པའི་ཕྱིར་ཟེར་ན། ཨ་ནི་མ་ཁྱབ་པ་རེད། ག་རེ་གནས་ལུགས་གཏན་ལ་འབེབས་པའི་སྐབས་སུ་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀ་ཁས་བླངས་ཡོད་མ་རེད་དེ། དེ་ཁས་མ་བླངས་ན་རྗེ་རིན་པོ་ཆེ་ལ་དགག་པ་མི་བརྗོད་པའི་ཁྱབ་མ་བརྗོད་པའི་ཁྱབ་པ་ཡོད་མ་རེད། ནོར་ན་དགག་པ་རྒྱག་གི་རེད། མ་ནོར་ན་དེ་ནས་ཁྱོད་རང་ནང་བཞིན་གྱི་མ་ནོར་ན་ཡང་ནོར་འདུག་ཟེར་ལབ་ཀྱི་ཡོད་མ་རེད། རེད་བ། དེ་རེད། མདོར་ན་དེ་ཡིན་དུས་གང་ལ་མ་ཁྱབ་པའི་ལན་སྤྲད་ཟེར་གྱི་རེད། ད་དེ་ནས་དེའི་འོག་མ་དེ་དེའི་འོག་མ་དེ་ཡོང་གི་འདུག་བ། ཁ་ས་དེའི་འོག་མ་ལ། དེ་ནས་ཤོག་ལྡེབ་579་གི་ཕྲེང་10་པ་ནས་འགོ་བཙུགས་ཀྱི་འདུག་བ། ཕྱོགས་གཞན་ཁས་མ་བླངས་ཞེས་པའི་འབྲུ་གནོན་ལ། རང་གི་ཕྱོགས་ཁས་མ་བླངས་ཞེས་པ་འདི་ངོ་ཚ་མ་བོར་བར། རྟགས་ཡང་དག་གི་ཚུལ་གསུམ། རྟགས་ཡང་དག་གི་ཚུལ་གསུམ་ཚད་མས་གྲུབ་ཅེས་སྨྲས་པ་ལ་ངོ་ཚ་བོར་བ་ཡིན་ནོ་ཞེས་སྒྲོག་པ་ནི། སྒྲོག་པ་ཁྱོད་ནི་ཁས་ལེན་མེད་པའི་ཁས་ལེན། དམ་བཅའ་མེད་པའི་དམ་བཅའ། ངོ་ཚ་མེད་པའི་ངོ་ཚ་དང་གོ་བ་མེད་པའི་གོ་བས་སྨྲས་ཟེར། ད་ག་ཚོད་ཁ་རྡུང་བཏང་ཤེས་པར་དགོས་ཡ་གལ་མེད་རེད། ག་རེ་ཟེར་ན་ཕྱོགས་གཞན་ཁས་མ་བླངས། ཕྱོགས་གཞན་ཁས་མ་བླངས་ཞེས་པའི་འབྲུ་གནོན་ལ། དེ་ནི་རང་ཕྱོགས་ཁས་མ་བླངས་ཟེར་ནས་ཀུན་མཁྱེན་གྱིས་གསུངས་པ། སྒྲུབ་ཕྱོགས་ཡང་དགག་ཕྱོགས་ཁས་མ་བླངས། སྒྲུབ་ཕྱོགས་ཁས་མ་བླངས་པ་ཡིན་དུས་རང་ཕྱོགས་ཁས་མ་བླངས་ཟེར་ནས་གསུངས་པ་རེད། ཞེས་པ་འདི་དེ་ནི་ལབ་བཞིན་དུ་ངོ་ཚ་མ་གཡུག་ལབ་པས་ལ་ངོ་ཚ་བ་མ་གཡུག་སྟེ་ངོ་ཚ་མ་གཡུག་ནས། རྟགས་ཡང་དག་གི་དེ་ནི་ཚུལ་གསུམ་ཚད་མས་གྲུབ་ཅེས་སྨྲས་པ་ལ་ ངོ་ཚ་བོར་བ་རེད། དེའི་སྐབས་སུ་རྟགས་ཡང་དག་གི་ཚུལ་གསུམ་ཚད་མས་གྲུབ་ན་འགྲིག་གི་མི་འདུག་ཟེར་ནས་དེ་སྐད་ཆ་བྱུང་བ་རེད་བ། དེ་ཚོ་ཚང་མ་དེ་ནས་ག་སོ་རེད། ཁས་ལེན་མེད་པའི་ཁས་ལེན། དམ་བཅའ་མེད་པའི་དམ་བཅའ། ངོ་ཚ་མེད་པའི་ངོ་ཚའི་གཏམ་གོ། དེ་ནས་གོ་བ་མེད་པའི་གོ་ཡུལ་མེད་ཟེར་ད་ག་ཚོད་ཁ་ངན་རྡུང་བཤད་པ་རེད་འདི་སྐབས་ལ། བྱས་ཙང་འདི་གི་ཚིག་ངན་ང་ཚོས་ཚིག་ངན་ལན་སྤྲད་དགོས་ཡོད་མ་རེད་བ། མདོར་ན་ཕྱོགས་གཞན་ཁས་མ་བླངས་ཟེར་བའི་འབྲུ་གནོན་ལ། དེ་ནི་ཀུན་མཁྱེན་གྱིས་དགག་ཕྱོགས་ལས་གཞན་སྒྲུབ་ཕྱོགས་ཀྱང་ཁས་མ་བླངས་ཟེར་ནས་འགྲེལ་བ་བརྒྱབ་པ་རེད། འདི་འགྲེལ་བ་བརྒྱབ་པ་དེ་ལ་མ་འགྲིག་པ་ཡོད་པ་ཡིན་ན། ཟླ་བ་གྲགས་པ་ཡང་མ་འགྲིག་པ་ཆགས་པ་རེད། ཟླ་བ་གྲགས་པ་ལ་ཡང་ཁས་ལེན་མེད་པའི་ཁས་ལེན། དམ་བཅའ་མེད་པའི་དམ་བཅའ། ངོ་ཚ་མེད་པའི་ངོ་ཚའི་གཏམ། དེ་ནས་གོ་བ་མེད་པའི་ཟླ་གྲགས་མེད་ཟེར་དེ་ལབ་དགོས་ཐུག་གི་རེད་ཟེར་རྒྱུ་རེད། བྱས་ཙང་འདི་ཡིན་དུས་ཕྱོགས་གཞན་ཁས་མ་བླངས་ཞེས་པའི་འབྲུ་གནོན་ལ་རང་ཕྱོགས་ཁས་མ་བླངས་ཟེར་བ་འདི་ནོར་འཁྲུལ་གང་ཡང་ཡོད་མ་རེད། ནོར་འཁྲུལ་གང་ཡང་ཡོད་མ་རེད། འགྲིག་བསྡད་ཡོད་རེད། དེ་ལ་དེ་ནས་ངོ་ཚ་བོར་དགོས་འདྲ། ངོ་ཚ་མ་བོར་བ་འདྲ་པོ་ཅིག་ངོ་ཚ་བོར་དགོས་འདྲ་པོ་གི་རྣམ་བཤད་བཤད་དགོས་ཡ་དགོས་ཡོད་མ་རེད། རྟགས་ཡང་དག་གི་ཚུལ་གསུམ་ཚད་མས་གྲུབ་ཟེར་དུས། གནས་ལུགས་གཏན་ལ་འབེབས་པའི་སྐབས་སུ་དེ་ནི་རང་རྒྱུད་ཀྱི་རྟགས་དང་དམ་བཅའ་ཡོད་ན། ཆོས་ཅན་ཚད་མས་གྲུབ་དགོས་རེད་ཟེར་མཁན་དེ་ཟླ་བ་གྲགས་པ་རེད་མ་གཏོགས་པའི། དེ་ག་སོར་དེ། ཀླུ་སྒྲུབ་དང་འཕགས་པ་ལྷ་རེད་མ་གཏོགས་པའི་ང་ཚོ་མ་རེད། བྱས་ཙང་དེ་ཡིན་དུས་མང་པོ་བཤད་དགོས་ཡོད་མ་རེད། བྱས་ཙང་དེ་ཚོ་བཤད་པ་ལ་ཨ་ནི་ཁྱེད་རང་གིས་དམ་བཅའ་མེད་པའི་དམ་བཅའ། ངོ་ཚ་མེད་པའི་ངོ་ཚའི་གཏམ་ལ་སོགས་པའི་ཚིག་ངན་རྡུང་སྙིང་བྲོ་ན། ཀླུ་སྒྲུབ་ལ་རྡུང་། ཟླ་གྲགས་ལ་རྡུང་། དེ་ནི་སངས་རྒྱས་བསྐྱངས་ལ་རྡུང་ཟེར་རྒྱུ་རེད། འོ་དེ་རེད། ད་འདིའི་འོག་ལ་མ་ལ་དེ་འདུག་བ། དེའི་འོག་ལ་མ་ལ་དེ་རེད་བ། ཁ་སང་འདི་དག་གི་དོན་རང་རྒྱུད་མེད་པའི་ཤེས་བྱེད་དུ། རང་གི་མཚན་ཉིད་གྲུབ་པའི་ཆོས་ཁས་བླངས་མ་བཀོད་པ་ཡིན་ཅིག་པ་ལ་ནི་འབྲས་ཅུང་ཟད་ཀྱང་མེད་དོ་ཟེར་དུས། འདི་དག་གི་དོན་དབུ་མ་ཚིག་གསལ་གྱི་ལུང་འདི་དག་གི་དོན། དེ་ནས། གལ་ཏེ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔོག་པར་བྱ་བ་རིགས་པ་མ་ཡིན་ཏེ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ། ཡོད་དམ་མེད་དམ་ཡོད་མེད་ཅེས། ཕྱོགས་ནི་གང་ལའང་ཡོད་མིན་པ། དེ་ཕྱིར་ཡུན་རིང་ལམ་ཀླན་ཀ་ང་ལ་ཀླན་ཀ་བརྗོད་པར་ནུས་མ་ཡིན་ཟེར་བ་དང་། གལ་ཏེ་ངས་དམ་བཅས་ཀྱི་ཡོད། དེ་ནི་ང་ལ་སྐྱོན་དེ་ཡོད། ང་ལ་དམ་བཅས་མེད་པར་ང་ནི་སྐྱོན་མེད་ཁྱོད་ནི་ལ་སོགས་པའི་གཞུང་ཚིག་གསལ་གྱི་གཞུང་འདི་དག་གི་དོན། ཨ་ནི། འཇུག་འགྲེལ་དགོངས་པ་རབ་གསལ་འདི་བྱུང་བ་རེད། རང་རྒྱུད་མེད་པའི་ཤེས་བྱེད་དུ་དེའི་ཚེ། དེ་ནས་རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཤེས་བྱེད་དང་སྒྲུབ་བྱེད་དུ། རང་གི་མཚན་ཉིད་གྲུབ་པའི་ཆོས་ཟླ་གྲགས་ཀྱིས་ཁས་བླངས་པ་མེད་ཅེས་བཀོད། མེད་ཅེས། མེད་པར་བཀོད་པ་ཡིན་ཅེས། འཇུག་འགྲེལ་དགོངས་པ་རབ་གསལ་དུ་སྨྲས་པ་ནི། སྐབས་ཀྱི་ལྟག་ཆོད་ལ་འབྲས་ཅུང་ཟད་ཀྱང་ཡོད་མ་རེད་ཟེར། སྐབས་ཀྱི་ལྟག་ཆོད་ལ་འབྲས་ཅུང་ཟད་ཀྱང་ཡོད་མ་རེད། སྐབས་ཀྱི་བསྒྲུབ་བྱ་དང་། སྐབས་ཀྱི་བསྒྲུབ་བྱ་དང་རང་རྒྱུད་ཀྱི་རྟགས་བར་སྐབས་ཀྱི་བསྒྲུབ་བྱ། འཇུག་འགྲེལ་དགོངས་པ་ལུགས་སྲོལ་ལ་རང་གི་མཚན་ཉིད་གྲུབ་པ་རེད་དོ། བསྒྲུབ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། རྟགས་དེ་ནི་རང་རྒྱུད་ཀྱི་རྟགས་གཉིས་བར་ལ་འབྲེལ་ཡོད་མ་རེད་ཟེར་བ་རེད། རང་རྒྱུད་ཀྱི་རྟགས་ཡིན་ན་བསྒྲུབ་བྱ་རང་གི་མཚན་ཉིད་གྲུབ་དགོས་པས་ཁྱབ་པ་དང་། བསྒྲུབ་བྱ་རང་གི་མཚན་ཉིད་གྲུབ་པ་ཅིག་ཡིན་ན་ཁོ་ལ་རང་རྒྱུད་ཀྱི་རྟགས་ངེས་པར་དགོས་པ་ལྟ་བུའི་ཨ་ནི་འབྲེལ་དེ་འདྲ་གང་ཡང་ཡོད་མ་རེད། འདི་འགྲེལ་པ་རྒྱབ་སྟངས་དེ་འགྲེལ་པ་རྒྱབ་སྟངས་ནོར་བ་རེད་ཟེར་གྱི་རེད། ལགས་སོ།